ཡང་དེ་འདྲ་ཞུ་ཡས་དང་། ད་དེ་ད་ཕྱི་དྲིལ་འཛིན་ག་རེ་ཟེར་དགོས་རེད། ད་གསུང་བཤད་པ་འོ་དེ་བྱས། འབྲས་བློ་གླིང་བཀའ་རམས་གཉིས་པ་དཀོན་མཆོག་སྨོན་ལམ། དཀོན་མཆོག་སྨོན་ལམ་དང་དེ་ད་གཉིས་པ་དེ། གསུང་བཤད་པ་གཉིས་པ་དེ་སེར་བྱེས་བཀའ་རམས་གཉིས་པ་འཇམ་དབྱངས་ཆོས་དགའ། འོ་རྣམ་གཉིས་བྱས། འོ་དེ་བྱས། དེ་ནས་ད་གསུང་བཤད་པ་དང་པོ་ལ་ད་དྲི་བསྡུར་གནང་མཁན་དེ་ཤར་རྩེ་གྲགས་པ་སྐལ་བཟང་། ཤར་རྩེ་གྲགས་པ་སྐལ་བཟང་བྱས། དེ་ནས་སེར་བྱེས་བུ་ཆུང་ཚེ་རིང་། སྒོ་མང་སྦྱིན་པ་རྒྱ་མཚོ། སེར་སྨད་བློ་བཟང་དར་རྒྱས། འོ་ད་གསུང་བཤད་དུས་ཡུན་སྐར་མ་15་ནས་འོ་དུ་གསུང་བཤད་གནང་ཡས་དེ་སྐར་མ་15་དང་དྲི་བསྡུར་ད་དྲི་བ་སྐར་མ་འོ་དུ་40་འདུག་འོ་དུ་ཟེར་བཞག་མང་ཚོགས་ནས་དྲི་བ་སྐར་མ་5་དུ་གནང་ཡས་འདུག་དེ་རིང་འདིར་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མཛའ་བཤེས་དམ་པ། ས་སྟེང་རྒྱལ་བསྟན་རིན་པོ་ཆེའི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ། ཨ་ནི་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་དེ་རིང་འདིར་ཨ་ནི་བྱམས་ཆོས་དང་རིགས་ཚོགས་ཀྱི་ཨ་ནི་བགྲོ་གླེང་གི་ཚོགས་འདུ་དེ་ཆིབས་བསྒྱུར་བསྐྱངས་གནང་བའི་ཨ་ནི་སེ་ར་ཆོས་སྒར་གྲྭ་ཚང་གི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་། གཞན་ཡང་ཨ་ནི་དམ་པའི་ཆོས་འདུལ་བའི་ཨ་ནི་བཅའ་ཡིག་དང་བཅའ་ཁྲིམས་ཀྱི་མངའ་བདག་ཨ་ནི་སེ་ར་བྱེས་སྨད་གཉིས་ཀྱི་ཨ་ནི་ཁྲིམས་བདག་དགེ་བཤེས་མཆོག་རྣམ་པ་གཉིས་དང་། གཞན་ཡང་ཨ་ནི་ད་རེས་ཀྱི་ཨ་ནི་བྱམས་ཆོས་དང་རིགས་ཚོགས་ཀྱི་ཆོས་གྲོགས་ཀྱི་རྣམ་པ། ཨ་ནི་ད་ལྟ་ང་ཚོ་གི་བྱམས་ཆོས་དང་རིགས་ཚོགས་ཀྱི་སློབ་གཉེར་བ་ཡོངས་རྫོགས་པ་ལ་ཡ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་སུ་ཞུ་གི་ཡོད་དང་པོ། ད་གཉིས་པ་དེ་ལ་ད་ལྟ་ངེད་ཀྱི་ཨ་ནི་རྩོམ་ཤོག་གི་ཨ་ནི་སྒྲོམ་གཞི་དེ་ད་ལྟ་ང་ཚོ་ཨ་ནི་རྒྱུད་བླ་མ་གི་ལེའུ་ཨ་ནི་གཉིས་པ་བྱང་ཆུབ་ཀྱི་ལེའུ་དང་ཨ་ནི་ལེའུ་གསུམ་པ་ཡོན་ཏན་གྱི་སྐབས་དེ་ཆགས་ཡོད་རེད། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་འདི་གི་ངའི་རྩོམ་ཤོག་དེ་བརྒྱུད་རིམ་ནང་ལ་ཡ། ཨ་ནི་ད་ལྟ་ང་ཚོ་འཕགས་པ་ལྷ་གིས་གསུངས་པ་ནང་བཞིན་གྱི་ཨ་ནི་སྔོན་ཆད་མ་གྱུར་པ་ཡང་འདིར་གྱུར་མེད་ཟེར་བ་དང་། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་འདིར་བྱོན་ཐུབ་པའང་བདག་ལ་ཡོད་མིན་ཏེ་ཟེར་བ་ནང་བཞིན་གྱི་ཨ་ནི་སྔོན་ཆད་མ་གྱུར་པ་ཞིག་གི་བརྗོད་བྱ་ཞིག་གི་ཡོད་པ་མ་རེད། ཨ་ནི་དེ་དང་མཉམ་དུ་ད་ལྟ་ངས་ཨ་ནི་སྡེབ་སྦྱོར་ཡང་ཡག་པོ་ཡོད་མ་རེད། དེ་མ་རེད་བ། ཚིག་གི་སྡེབ་སྦྱོར་ཡང་ད་ལྟ་ཞེ་དྲག་སྙན་པོ་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་ངས་ཨ་ནི་རྩོམ་ཤོག་དེ་གའི་ནི་ཚིག་གོང་ཨ་ནི་མ་འགྲིག་པ་དང་ཨ་ནི་གོ་རིམ་འཆོལ་བསྡད་པ་དང་ཨ་ནི་ཚིག་གི་ནུས་པ་འདོན་ལུགས་མ་འགྲིག་པ་དང་ཡང་ཚིག་གི་ནུས་པ་འདོན་པ་ཡིན་ན་ཡང་འདོན་མ་ཤེས་པ་དེ་ནི་ཚིག་སྦྱོར་དང་ནོར་འཁྲུལ་དེ་འདྲ་མང་པོ་ཡོང་སྲིད་ཀྱི་རེད། ཨ་ནི་དེ་ཚོ་གང་ག་ལ་ཡ་ད་དགེ་འདུན་དམངས་ཀྱིས་ཨ་ནི་དེ་ཚོ་ཡོང་ཅིག་ཟིན་ཡོད་ཅིག་བྱས། ཨ་ནི་ད་ལྟ་ང་ཚོས་ཨ་ནི་འདིའི་རྩོམ་ཤོག་གི་ཨ་ནི་ལེའུ་ཨ་ནི་གཉིས་པ་དང་གསུམ་པ་དེ་གི་ནང་ལོགས་ལ་ཡ། ངའི་རྩོམ་ཤོག་གི་བརྗོད་བྱ་སྙིང་བསྡུས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་འོང་དུས་ཙམ་པ་ད་བརྗོད་བྱ་མི་འདྲ་བ་ཨ་ནི་བདུན་བརྒྱད་ཅིག་ཆགས་འགྲོ་གི་འདུག་ད་ལྟ་དང་པོ་དེ་ལ་ཨ་ནི་བྱམས་ཆོས་སྤྱི་བཤད་ཟེར་ཡ་ཅིག་ད་ངས་བཀོད་ཡོད། ད་འདིའི་རྩོམ་ཤོག་དེ་གི་ནང་ལ་དེ་བཀོད་ཡོད། ཨ་ནི་གཉིས་པ་དེ་ལ་ཨ་ནི་བྱེ་བྲག་ཏུ་རྒྱུད་བླ་མའི་མཛད་པ་གླེང་བ་ཟེར་ཡ་ཅིག་ཡོད། ཨ་ནི་གསུམ་པ་དེ་ལ་ཨ་ནི་མཚམས་སྦྱོར་ལས་བྱུང་བའི་ཨ་ནི་བྱང་ཆུབ་ངོས་འཛིན་ཟེར་ཡ་ཅིག་འོ་དེ་བྱས་ཡོད། ཨ་ནི་གསུམ་པ་དེ་ལ་ཡང་། བཞི་པ་དེ་ལ། ཨ་ནི་སྐད་ཀྱི་ཐ་སྙད་བྱུང་རིམ་དང་ཨ་ནི་ནང་ཁུལ་དེ་ལ་ངེས་པ་ལྔ་ལྡན་དགོས་མི་དགོས། ཨ་ནི་ངེས་པ་ལྔ་ལྡན་དགོས་པའི་ཁུངས། འོ་དེ་ཚོ་མ་གཅིག་བཤད་བཞག་ཡོད། ཨ་ནི་ལྔ་པ་དེ་ལ་ཡང་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དང་དྲི་མ་གློ་བུར་བ་ཟེར་དེའི་སྒང་ལ་ཡང་ཨ་ནི་ཏོག་ཙམ་དཔྱད་པ་འདྲ་ཅིག་བྱས་བཞག་ཡོད། ཨ་ནི་དྲུག་པ་དེ་ལ་ཡང་ཨ་ནི་སྒྲིབ་པ་སེལ་བའི་ནང་ལོགས་ལས་ཨ་ནི་ཤེས་བྱའི་སྒྲིབ་པ་དང་ཨ་ནི་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་སྙོམས་འཇུག་གི་སྒྲིབ་པ་ཟེར་དེའི་སྐོར་ལ་ཡང་ཨ་ནི་ཏོག་ཙམ་ད་དཔྱད་པ་བཟོས་པའི་བཟོ་འདྲ་ཅིག་རེད། ཨ་ནི་ལེའུ་གཉིས་པ་དེ་གི་ལེའུ་གསུམ་པ་དེ་གི་ནང་ལོགས་ལ་ཡ། ད་ནི་ང་ཚོ་ཡོན་ཏན་34་དེ་བཤད་འོང་དུས་ཙམ་པ། བྲལ་བའི་ཡོན་ཏན་32་དང་ཨ་ནི་རྣམ་སྨིན་གྱི་ཡོན་ཏན་32་བཤད་འོང་དུས་ཙམ་པ་དེ་གི་ནང་ལོགས་ལ་བྲལ་བའི་ཡོན་ཏན་ཨ་ནི་ཡིན་ལུགས་ཡིན་སྟངས་དང་། ཨ་ནི་རྣམ་སྨིན་གྱི་ཡོན་ཏན་ཟེར་འོང་དུས་ཙམ་པ་ཨ་ནི་རྣམ་སྨིན་གྱི་འབྲས་བུ་དེ་ཚོ་སངས་རྒྱས་ས་ལ་ཡོད་མེད། འོ་དེ་གི་རྣམ་གཞག་གི་སྐོར་ཨ་ནི་མདོ་ཙམ་ཅིག་ཨ་ནི་དེ་འདྲ་ལོ་ཅིག་རེད་ཤག་ཨ་ནི་ད་ལན་ང་ཨ་ནི་རྩོམ་ཤོག་དེ་གོང་རིམ་གྱི་ནང་ཀློག་བསྡད་པ་ཡིན་ན་སྐར་མ་15་ནང་ལོགས་ལ་རྫོགས་ཐུབ་ཡ་ཅིག་མི་འདུག་དེ་མེད་ཡིན་ཙང་ད་ལྟ་གི་རྩོམ་ཤོག་གི་ཨ་ནི་བརྗོད་བྱ་སྙིང་བསྡུས་ཀྱི་ཨ་ནི་གང་ཡིན་པ་དེ་མ་ཤེས་ཐུབ་ལྟ་གི་ཡིན་བ། ཨ་ནི་ད་མང་ཆེ་བ་དེ་ཨ་ནི་རྗེས་མ་དྲི་བ་གི་ལ་ནི་མ་ཨ་ནི་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་ད་ ད་ལྟ་དང་པོ་ཨ་ནི་ཤཱཀྱའི་ཨ་ནི་སྤྱིའི་བྱེད་པ་འགོད་པ་ཟེར་ཡ་དེ་དང་ཨ་ནི་ཞར་བྱུང་རྒྱུད་བླ་མའི་མཛད་པ་གླེང་བ་ཟེར་ཡ་དེ་ཨ་ནི་ད་ནང་ཞོགས་ཀས་ཀྱི་ཨ་ནི་བུ་རམ་ཞིག་ཟེར་ད་མང་པོ་ཞིག་འགྲོ་ས་སོང་། དེ་ཡིན་པ་ཡིན་ཙང་ད་ནི་ངའི་སྐབས་ལ་ཡ་ཨ་ནི་ཅ་ལག་ཅིག་མེད་པ། ཨ་ནི་དེའི་ནང་ལ་དྲི་བ་ཡོད་ན་ཨ་ནི་སྐབས་ཐོག་ལ་ཡ་ལན་འདེབས་ཆོག་གི་ཟེར་དེ་ཡིན། ད་ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་བརྗོད་བྱ་དངོས་གཏན་ལ་འབེབས་པ་ཙམ་པ། ད་ནི་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་ལེའུ་ཡི་ཨ་ནི་བྱང་ཆུབ་ངོས་འཛིན་གྱི་ཐང་དེ་རེད་བ། བྱང་ཆུབ་ངོས་འཛིན་གྱི་དབང་དུ་ཙམ་པ་ད་ལྟ་ང་ཚོས་ཨ་ནི་ལེའུ་དང་པོ་གི་ནང་ལ་ཨ་ནི་དཀོན་མཆོག་ཟེར་ན་ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བཤད་ཚར་བའི་འོག་དེ་ལ་ཡ་ཨ་ནི་དེའི་གི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་འབྲས་བུ་བྱང་ཆུབ་དེ་བཤད་ཀྱི་འདུག་འབྲས་བུ་བྱང་ཆུབ་དེ་བཤད་འོང་དུས་ཙམ་པ་ད་ལྟ་ང་ཚོས་ཨ་ནི་རྒྱུད་བླ་མཐོ་འབྲིང་གི་ནང་ལ་མཚམས་སྦྱར་སྟངས་ལ་ལྟ་བ་ཡིན་ན། ད་ལྟ་ངས་འབྲས་བུ་བྱང་ཆུབ་ཟེར་ཡ་དེ་ཨ་ནི་སེམས་ཀྱི་ཆོས་ཉིད་རང་ལ་གོ་དགོས་པའི་བཟོ་འདྲ་ཅིག་ད་ལྟ་གི་ཨ་ནི་རྒྱུད་བླ་ཊིཀ་ཆེན་གྱི་ནང་ལ་དེ་འདྲ་གསུངས་བཞག་འདུག་བ། དེ་ཡིན་པ་ཡིན་ན་ད་ལྟ་ང་ཚོ་བྱང་ཆུབ་དེ་ལ་ཡ་ཨ་ནི་ཁ་ཤས་ཀྱིས་བཤད་པ་ཡིན་ན་ཨ་ནི་སེམས་ཀྱི་ཆོས་ཉིད་གང་ལྟར་རང་བཞིན་ནས་གྲུབ་མ་རེད་དེ། ཨ་ནི་སེམས་ཀྱི་ཆོས་ཉིད་ཨ་ནི་ག་རང་བཞིན་ལ་གྲུབ་ཆ་དེ་བའི་ངོ་བོ་ཉིད་དགོས་ཀྱི་རེད་ཟེར་ནས་དེ་འདྲའི་ཡང་ཕྱོགས་ཤིག་འདུག་དེ་ཡིན་པ་ཡིན་ཙང་ད་ལྟ་གི་ང་ཚོས་ཨ་ནི་དེ་ལབ་པ་ཡིན་ན་ད་ལྟ་ང་ཚོ་འོག་ལ་ཡ། ཨ་ནི་སྐབས་འདིའི་བྱང་ཆུབ་དེ་ལ་ཡ་ཨ་ནི་ག་རེ་ངོ་བོ་ཉིད་ཀྱི་དང་ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པའི་དབྱེ་བ་བཞག་དགོས་པ་ཡིན་ཙང་། ཡང་ལོངས་སྐུ་དང་སྤྲུལ་སྐུ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། རང་བཞིན་ནི་ག་རེ་ཟེར་དགོས་རེད། རང་བཞིན་ནང་དུ་ཆ་རྒྱུའི་ངོ་བོ་ཉིད་ཀྱི་རེད་ཟེར་ན་འགྲིག་གི་མེད་པའི་བཟོ་འདྲ་དེ་ཡིན་པ་ཡིན་ཙང་། ཡང་དེ་ཚོ་ཡང་ག་རེ་ཡིན་དགོས་མི་དགོས། ཨ་ནི་ད་ལྟ་ང་ཚོས་ནི་སྐབས་ནས་དེ་འདྲའི་ཨ་ནི་བྱང་ཆུབ་ཟེར་ཡ་དེ་ག་རེ་ཅིག་ལ་བཞག་དགོས་དང་མི་དགོས་ཟེར་ཡ་དེ། ཨ་ནི་དེ་འོག་ལ་བྱེད་པ་ཅིག་ཟེར་ནས་ཨ་ནི་རྡོག་རྡོག་ད་ལྟ་གི་བྱང་ཆུབ་ཟེར་ཡ་དེ་ཨ་ནི་མཐར་ཐུག་གི་ཁུལ་ཅིག་ལ་བཞག་ནས། ཨ་ནི་དེ་ལ་ཡིན་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ངོ་བོ་ཉིད་ཀྱི་དང་ལོངས་སྐུ་དང་སྤྲུལ་སྐུ་ལ་སོགས་པའི་རྣམ་གཞག་ཡོང་གི་ཡོད་པ། འོ་ད་དེ་གི་ཨ་ནི་རྣམ་གཞག་དེ་ཟེར་གི་མ་བཤད་ཡོད་ཟེར་ན་དེ་ཡིན། ཨ་ནི་གསུམ་པ་དེ་ལ་ཡ་ད་ཨ་ནི་ལོངས་ག་རེ་ཟེར་དགོས་རེད། བྱང་ཆུབ་དེ་ལ་དབྱེ་ཡོང་དུས་ཙམ་པ་ཨ་ནི་ངོ་བོ་ཉིད་ཀྱི་དང་ལོངས་སྐུ་དང་སྤྲུལ་སྐུ་ཟེར་གི་རྣམ་གཞག་དེ་བཤད་ཡོང་དུས་ཙམ་པ། ཨ་ནི་ལོངས་སྐུ་དེ་ལ་ང་ཚོ་ངེས་པ་མི་བདེ། འོ་ཅིག་བཤད་ཡོད་རེད། དེ་དང་མཉམ་དུ་ད་ལྟ་ང་ཚོ་སྤྱིར་བཏང་གི་ང་ཚོ་སྐུ་ཟེར་ཡ་དེ་གི་རྣམ་གཞག་དེ་ག་བ་ག་བ་བྱུང་བ་རེད། ཨ་ནི་སྐུ་ཟེར་ཡ་གི་རྣམ་གཞག་དེ་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་སྐུ་གི་རྣམ་གཞག་དེ་བཤད་ཀྱི་ཡོད་རེད་པས་ཡོད་མ་རེད་ཟེར་ནས། ད་ང་ཚོ་དང་པོ་ཨ་ནི་སྐུ་གི་ཐ་སྙད་བྱུང་བའི་བྱུང་སྟངས་དེ་ངས་ཏོག་ཙམ་བཤད་བཞག་ཡོད། དེའི་སྔོན་ལ་ཨ་ནི་ད་ལྟ་ང་ཚོས་ཨ་ནི་སྐུ་གི་ཐ་སྙད་བྱུང་ཚུལ་དེ་སྤྱིར་བཏང་གི་བྱས་ན། ལེགས་སྦྱར་གྱི་ད་ལྟ་ང་ཚོ་བརྒྱད་སྟོང་པ་གི་ནང་ལོགས་ལ་ཨ་ནི་སྐུ་ཞེས་པའི་ཐ་སྙད་དེ་གསལ་པོ་ཡོད་རེད་ད། ཨ་ནི་དེ་དང་མཉམ་དུ་ད་ལྟ་ང་ཚོས་ཨ་ནི་བོད་ཀྱི་ཨ་ནི་བརྗོད་བྱ་གྱུར་པའི་ཨ་ནི་ལེགས་སྦྱར་གྱི་བརྒྱད་སྟོང་པ་གི་ལེའུ་31་པ་གི་ནང་ལོགས་ལ་ཡ་ཨ་ནི་ཆོས་སྐུ་དང་ཨ་ནི་གཟུགས་སྐུའི་ཐ་སྙད་དེ་ཨ་ནི་གསལ་པོ་བྱུང་ཡོད་པ་འདྲ། ཡིན་ན་ཡང་། ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་བརྒྱད་སྟོང་པ་དེ་ཨ་ནི་རྒྱ་མི་གི་སྐད་ལ་ཕར་བསྒྱུར་བྱ་གྱུར་པའི་ཨ་ནི་བརྒྱད་སྟོང་པ་དེ་ལ་ཡ་ད་ཕྱི་ལོ་དུས་རབས་ཨ་ནི་གསུམ་པ་དང་བཞི་པ་ཐོག་ཏུ་འགྲོ་བ་རེད། ད་དེའི་བར་དུ་ལ་བསྒྱུར་བྱ་གྱུར་དེ་གི་ནང་ལོགས་ལ་ཡང་ཨ་ནི་གཟུགས་སྐུ་དང་ཆོས་སྐུ་ཞེས་པའི་ཐ་སྙད་རྩ་བ་ཉིད་ནས་ཐོན་གྱི་མི་འདུག་གོ། ད་དེ་ཐོན་གྱི་མེད་ཡ་དང་ང་ཚོའི་བོད་ཀྱི་བསྒྱུར་བྱ་གྱུར་དེ་གི་ནང་ལ་ཐོན་གྱི་ཡོད་པ་དང་། ཡང་རྩ་བའི་ཨ་ནི་ལེགས་སྦྱར་གྱི་དེ་གི་ནང་ལ་ཐོན་གྱི་ཡོད་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། མི་འདྲ་བའི་ཡོང་དགོས་གནད་འགག་ག་བ་ཐོན་ཡོད་རེད་ཟེར་བ་འདུག་ད་དེ་ད་ལྟ་ང་ཚོ་ཁམས་པ་སྐལ་བཟང་ཚེ་རིང་གིས་གསུངས་འོང་དུས་ཙམ་པ་ཨ་ནི་སྔར་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ལེགས་སྦྱར་དེ་གི་ནང་ལོགས་ལ་ཨ་ནི་ཆོས་སྐུ་དང་གཟུགས་སྐུ་ཞེས་པའི་ཐ་སྙད་དེ་ཡོད་མ་རེད། དེ་ཡོད་པ་ཡིན་ན་ད་ལྟ་ང་ཚོ་རྒྱ་ནག་གིས་ཨ་ནི་ཕྱི་ལོ་དུས་རབས་གསུམ་པ་དང་བཞི་པ་ཐོག་ལ་བསྒྱུར་བྱ་གྱུར་པའི་ཨ་ནི་བརྒྱད་སྟོང་པ་དེའི་ནང་ལ་ཡོད་དགོས་པ་གང་ཅི་ལ་དེའི་ནང་ལ་མི་འདུག་ཡིན་ན་ཡང་ད་ལྟ་ང་ཚོ་ནི་རྩ་བའི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ལེགས་སྦྱར་གྱི་སྐད་ཀྱི་སྒང་ལ་ཡོད་ཡག་གི་བརྒྱད་སྟོང་པ་ནང་ལོགས་ཐ་སྙད་དེ་བྱུང་བཞག་འདུག་ཨ་ནི་དེའི་ཕྱིས་སུ་ང་ཚོས་ཨ་ནི་དུས་རབས་ཨ་ནི་བཞི་པ་ལྔ་པ་ནང་མར་བསྒྱུར་བྱ་གྱུར་པའི་ཨ་ནི་བོད་འགྱུར་དེ་ཚོ་གི་ནང་ལོགས་ལ་ཡ་ཨ་ནི་ཐ་སྙད་དེ་བྱུང་གི་འདུག་དེ་ག་རེ་བྱས་རེད་ཟེར་འོང་དུས་ཙམ་པ་ཕྱིས་སུ་ད་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། གཟུགས་སྐུ་དང་ཆོས་སྐུ་ཞེས་པའི་ཐ་སྙད་དེ་ཨ་ནི་ལེགས་སྦྱར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཚིག་དེ་ཨ་ནི་གཞུང་དེའི་ནང་ཕར་ཁ་སྐོང་བྱ་དགོས་རེད་མ་གཏོགས། དང་པོ་ནས་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བརྩམས་པ་དེའི་ཚེ་དེ་ཡོད་པའི་རྣམ་གཞག་དེ་ཡོད་མ་རེད་ཟེར་ནས། འོ་དེ་འདྲ་གསུངས་བཞག་འདུག་བ། དེ་འདྲ་སོང་བ་ཡིན་ཙང་ཡང་དེ་ཚོ་ཡང་ང་ཚོ་དགོངས་པའི་ཨ་ནི་དཔྱད་གཞི་ལ་བཞག་ནས་ཨ་ནི་ག་འདྲ་ཡིན་མིན་གྱི་ལྟ་དགོས་ཡ་གལ་ཆེན་པོ་ཞིག་མིན་འགྲོ་བསམ་གྱི་འདུག་དེ་རེད། ཨ་ནི་ད་ལྟ་ང་ཚོས་ཨ་ནི་གཉིས་པ་དེ་ལ་ཨ་ནི་ད་ང་ཚོ་ལོངས་སྐུ་ཟེར་འོང་དུས་ཙམ་པ་ལོངས་སྐུ་དེ་ལ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་ད་ལྟ་ང་ཚོ་ཡིན་དགོས་ཤག་ཤག་ནང་བཞིན་བྱས་བསྡད་ཡོད་རེད། དགོས་ཆ་ཚང་གི་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་དེ་ང་ཚོ་ལོངས་སྐུ་མཚན་ཉིད་དུ་བཞག་ཡག་གི་གཞུང་ཁུངས་གཏོང་ཤུགས་དེ་ག་རེ་རེད་ཟེར་འོང་དུས་ཙམ་པ། སྤྱིར་བཏང་ང་ཚོ་སྣར་ཐང་མཁན་པོ་དབུས་པ་བློ་གསལ་ཟེར་ཡ་དེ་གི་ཨ་ནི་གྲུབ་མཐའ་གི་ནང་ལ་ད་ཨ་ནི་ག་རེ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་ཟེར་ཡ་དེ་དང་པོ་ཐོག་མ་ཨ་ནི་ལོངས་སྐུ་མཚན་ཉིད་བཞག་པའི་བཟོ་འདྲ་ཅིག་འདུག་ད་ལྟ་ང་ཚོ་དགེ་ལྡན་པ་བསིལ་ཁང་གིས་མ་བཞག་པའི་ཡར་སྔོན་ལ་ཡིན་ད། དེ་ཡིན་པ་ཡིན་ཙང་ད་ཁོང་གིས་ཨ་ནི་ངེས་པ་ལྔ་ལྡན་གྱི་གཟུགས་སྐུ་ལོངས་སྐུའི་མཚན་ཉིད་དུ་བཞག་ཡོད། ཁུངས་ག་རེ་ཡོད་རེད་ཟེར་འོང་དུས་ཙམ་པ་ད་ཁོང་ཨ་ནི་ག་རེ་ཟེར་དགོས་རེད། སྣང་ངོར་རང་བྱོན་གྱི་ནང་ལ་ཡར་བསྡུ་བཞག་ཡོད་རེད་མ་གཏོགས། ཨ་ནི་གཞུང་གཅིག་གི་ནང་ལོགས་ལ་ཨ་ནི་ལོངས་སྐུ་ལ་ངེས་པ་ལྔ་ལྡན་དགོས་ཀྱི་རེད་ཟེར་ཡ་གི་ཚིག་དེ་འདྲ་ཡང་ཕལ་ཆེར་ཡོད་མ་རེད། ཨ་ནི་དེ་མེད་ཡིན་ཙང་ད་ལྟ་ང་ཚོ་ལེགས་བཤད་གསེར་ཕྲེང་གི་ནང་ལོགས་ལ་ཡ་ཨ་ནི་ལོངས་སྐུ་དེ་ལ་ངེས་པ་ལྔ་ལྡན་དགོས་ཟེར་ན་འགྲིག་གི་མི་འདུག་ཨ་ནི་དེ་ལ་ཨ་ནི་ཁུངས་ག་རེ་ཡོད་རེད་ཟེར་ན། དོན་ལྡན་སྒྲོན་མེ་གི་ནང་ལོགས་ལ་ངེས་པ་བཞི་ལྡན་འཁོར་དང་ནི། འདི་དག་རྫོགས་པའི་ཆོས་དེ་ནི། ཞི་བ་ཚལ་ནས་མ་མཐོང་ལ། འདི་ནི་ཁུངས་མི་ཐུབ་ཀྱང་། ཨ་ནི་དེ་མ་ཟད་ཐེག་བསྡུས་ཡང་ཐེག་བསྡུས་ཟེར་འདྲ་ལ་བསྣུབས་པ་ཡང་ནང་གི་དཔྱད་པར་བྱའོ་ཟེར་ལབ་ཀྱི་འདུག་དེ་ལབ་པ་ཡིན་ཙང་ད་ལྟ་ང་ཚོ་ཨ་ནི་གསེར་ཕྲེང་ཁོ་རང་གི་ནང་ལ་ཁྱད་པར་ལྔ་ལྡན་གྱི་མ་གཏོགས་ངེས་པ་ལྔ་ལྡན་གྱི་རྣམ་གཞག་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་ཡིན་ཙང་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། ཐེག་བསྡུས་ཀྱི་ལུང་དེའི་ནང་ལ་ཡར་བརྩིས་ས་འགྲོ་ན་ཐེག་བསྡུས་ཀྱི་ནང་ལ་ག་རེ་ཟེར་དགོས་རེད་ཟེར་ན། འཁོར་ངེས་པ་ཟེར་དེའི་ཁ་ཐུག་ལ་ཡ། ཉན་ཐོས་དང་ཨ་ནི་ག་རེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡོངས་སུ་བསྐོར་བ་ཟེར་གྱི་ཚིག་ཅིག་ཡོད། དེ་དེ་ཁོ་རང་ནང་ལོགས་ལ་བ། ད་དེ་དེ་ཁོ་རང་གི་ནང་ལ་ཚིག་དེ་ག་རེ་ཟེར་ནས་ཡོད་ཟེར་འོང་དུས་ཙམ་པ་དེ་དེ་གི་ནང་ལོགས་ལ་ཡ། ཨ་ནི་ངོ་བོ་ཉིད་ཀྱི་དེ་ལོངས་སྐུ་མ་ཡིན་པའི་རྒྱུ་མཚན་གྱིས་འོང་དུས་ཙམ་པ་རྒྱུ་མཚན་ལྔ་གི། རྒྱུ་མཚན་ལྔ་གི་ནང་ལོགས་ཀྱི་རྒྱུ་མཚན་ཐ་མ་དེ་ག་འདྲ་རེད། ཨ་ནི་ག་རེ་ཟེར་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་འཁོར་སྣ་ཚོགས་པའི་འཇིགས་པའི་འཇིགས་པ་དང་བ་དང་ཟེར་བའི་ཚིག་དེ། ཨ་ནི་ངོ་བོ་ཉིད་ཀྱི་དེ་ཉིད་ལོངས་སྐུ་ངེས་པ་ང་ནི་ལོངས་སྐུ་མ་ཡིན་པའི་རྒྱུ་མཚན་ལྔ་གི་རྒྱུ་མཚན་ཐ་མ་དེ་རེད། ཡིན་ན་ཡང་། ད་ལྟ་ང་ཚོས་ཡོད་ནི་ག་རེ་ཟེར་དགོས་རེད་ཟེར་ན་ལོངས་སྐུའི་འཁོར་ལ། ཨ་ནི་ཉན་ཐོས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་རོ། ད་ལྟ་ཡིན་ན་ཡང་ད་ལྟ་ང་ཚོ་དགེ་ལ་ག་རེ་ཟེར་ཐེག་པའི་གི་ལུང་དེ་ག་རེ་རེད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་ཐང་རྒྱ་རིན་པོ་ཆེ་གྲུབ་མཐའ་གི་ནང་ལ་ག་རེ་གསུངས་བཞག་རེད་ཟེར་འོང་དུས་ཙམ་པ་དེ་ལོངས་སྐུ་རང་ལ་བཞག་གི་མ་རེད། ལོངས་སྐུས་སྤྲུལ་པའི་སྤྲུལ་སྐུའི་འཁོར་ལ་ཨ་ནི་ཉན་ཐོས་དང་བྱང་སེམས་ཡོད་པ་ལ་དགོངས་པ་རེད་ཟེར། འོ་ལོངས་སྐུ་དེ་འདྲ་ཞིག་བཞག་བཞག་ར་བ། ད་དེ་འདྲ་ཞིག་བཞག་པ་ཡིན་ན་ད་ལྟ་ང་ཚོ་གཞུང་ཁོ་རང་ལུགས་ལ་ཁ་ཐུག་ལྟ་བ་ཡིན་ན་སྒང་ལ་ཡང་ངོ་བོ་ཉིད་ཀྱི་ལོངས་སྐུ་མ་ཡིན་པའི་རྒྱུ་མཚན་རེད་མ་གཏོགས་ངོ་བོ་ཉིད་ཀྱི་སྤྲུལ་སྐུ་མ་ཡིན་པའི་རྒྱུ་མཚན་རྩ་བ་ཉིད་ནས་རེད་མི་འདུག་བ། དེ་མེད་ཡིན་ཙང་ད་ལྟ་ང་ཚོ་ལྕང་སྐྱ་གྲུབ་མཐའ་གི་ནང་ལོགས་ལ་གསུང་ཡ་དེ་ཏག་ཏག་ཅིག་འགྲོ་གི་ཨེ་ཡོད་ན་འདྲ་ཞིག་བསམ་གྱི་འདུག་བ། ད་དེ་ཡང་དེའི་སྐྱེས་པ་ཅིག་འགྲོ་ཡ་ཅིག་ཆགས་འགྲོ་གི་མི་འདུག་བསམ་གྱི་འདུག་ཨ་ནི་ད་ང་ཚོ་ཡོད་ནི་ངེས་པ་ང་དེ་ཟེར་འོང་དུས་ཙམ་པ་ཨ་ནི་བཞག་ཡ་དེ་ཁུངས་ག་རེ་ཡོད་རེད་ཟེར། ད་ང་ཚོ་ཁུངས་བཙལ་ན་མ་བཙལ་ན་ག་བ་བརྩི་དགོས་ཟེར་ན། ཨ་ནི་འཁོར་ངེས་པ་ཟེར་ཡ་དེ་བརྩི་ཡ་དེ་དཔེ་གལ་ཆེན་པོ་རེད། འཁོར་ངེས་པ་ཟེར་འོང་དུས་ཙམ་པ་འཁོར་ལ་ཡང་ཉན་ཐོས་ཡོད་དང་མེད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་ཤེས་ཡ་གི་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ལྟ་ངས་འདིའི་རྩོམ་ཤོག་དེ་གི་ནང་ལ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་དབུ་མ་དགོངས་པ་རབ་གསལ་གྱི་ནང་ལོགས་ལ་ཡ། ཨ་ནི་ག་རེ་ལོངས་སྐུའི་འཁོར་ལ་ཡ་ཨ་ནི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དགོས་ཀྱི་རེད་ཟེར་ཡ་ཅིག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནི་གཞུང་ཚིག་ཅིག་ཡིན་གྱི་མར་དྲངས་བཞག་ཡོད། དེ་ཚོ་ཡིན་པ་ཡིན་ཙང་དེ་ལ་བལྟས་ནས་ཨ་ནི་འཁོར་ངེས་པ་དེ་ངེས་པར་དུ་འཇུག་གི་ཡོད་པའི་བཟོ་འདྲ་ཅིག་འདུག་རེད་བ། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་ཨ་ནི་ལོངས་སྐུ་ལ་ངེས་པ་ང་རེད་ཟེར་ཡ་དེ་ཨ་ནི་བཞག་ན་ཕལ་ཆེར་འགྲིག་གི་ཡོད་མེད་འགྲོ་བསམ་གྱི་འདུག་ད་ང་ཚོས་ནི་སེམས་ཅན་གྱི་ནང་ལ་ཨ་ནི་ངེས་པ་ང་དེ་ལོངས་སྐུའི་མཚན་ཉིད་དུ་བཞག་གི་མ་རེད་ཟེར་ཡ་དེ་ཨ་ནི་ག་རེ་གི་དབང་དུ་བྱས་པ་རེད། སུ་གི་བཤད་སྟངས་རེད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོས་ནི་ཨ་ནི་མཆན་འགྲེལ་དེ་གི་ནང་ལ་ཕར་ཕྱིན་གྱི་མཆན་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་འོང་དུས་ཙམ་པ་དེ་ཨ་ནི་གཡག་སྟོན་པ་གི་ནི་འདོད་པ་རེད་ཟེར་བ། གཡག་པའི་རིན་ཆེན་བང་མཛོད་ཀྱི་ནང་ལོགས་ལ་ཨ་ནི་ག་རེ་བཤད་པ་དེ་སྐད་ཡིན་ཙང་དེ་མ་སྐད་ཆ་བརྗོད་རེད་མ་གཏོགས་ཅི་ཨ་ནི་རང་ལུགས་མ་རེད་ཟེར་ནས་འོ་དེ་འདྲ་གསུངས་བཞག་དེ་ཡིན་པ་ཡིན་ཙང་ད་ལྟ་ངེས་པ་ང་ཚོ་གི་གཟུགས་སྐུའི་ལོངས་སྐུའི་མཚན་ཉིད་མ་རེད། དེ་ལ་ཨ་ནི་དོན་གྲུབ་སྒྲོལ་མའི་ནང་ལ་ཁོང་དེ་འདྲ་ཞིག་སྐད་ཆ་དེ་འདྲ་ཞིག་བརྗོད་ཀྱི་མི་འདུག་ཟེར་ཡ་དེ་ཨ་ནི་གཡག་པའི་རིན་ཆེན་བང་མཛོད་ཀྱི་འདོད་པ་རེད་ཟེར་ནས་འོ་དེ་འདྲ་ཞིག་སྐད་ཡ་ཡིན་ཙང་ཕལ་ཆེར་དེ་ཏག་ཏག་མིན་འགྲོ་བསམ་གྱི་འདུག་ད་དེ་ཏག་ཏག་ཡིན་པ་ཡིན་ན་ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་ཨ་ནི་ངེས་པ་ང་དེ་གི་གཟུགས་སྐུའི་ལོངས་སྐུའི་མཚན་ཉིད་བཞག་གི་ཡོད་ན་ད་ལྟ་ང་ཚོ་ཁྱད་པར་ང་དེ་དེ་བཞག་ནས་ངེས་པ་ང་དེ་དེ་མི་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་འདུག་བ། ད་དེ་དྲི་བ་དེ་ཏན་ཏན་ལན་ཐོག་ཁག་པོ་རེད་དྲན་གྱི་འདུག་བ། ད་དེ་ཡང་ག་ནས་ལབ་དགོས་ཡོད་འགྲོ། འོ་ད་དེ་ཚོ་དེ་ལྟ་ཡ་རེད་ཤག་ཨ་ནི་ད། ཨ་ནི་དེའི་འོག་ལ་ད་ང་ག་རེ་བྱེད་ཀྱི་ཡོད་ཟེར་བ་འདུག་ཙམ་པ་དེ་རེད། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ལ་དྲི་མ་ལོག་ཟེར་དེ་གི་མ་གཅིག་ཏུ་ཆགས་ཡོད། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་བ་འདུག་ཙམ་པ་སྤྱིར་བཏང་གི་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་སྟངས་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། གྲུབ་མཐའ་འོག་མ་དེ་ཚོ་དང་ཨ་ནི་དབུ་མ་བ་དེ་ཚོ་གི་བཤད་སྟངས་མི་འདྲ་བ་ཏོག་ཙམ་ཡོད་རེད་ཟེར་གྱི་ཡོད་རེད། སྤྱིར་བཏང་གི་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་བ་འདུག་ཙམ་པ་འོད་གསལ་སྟངས་དེ་ལ། གྲུབ་མཐའ་འོག་མ་དེ་ཚོ་གི་འོད་གསལ་སྟངས་དེ་ག་རེ་རེད་ཟེར་བ་འདུག་ཙམ་པ་ཨ་ནི་ཡུལ་གསལ་བའི་ཆ་ནས་ཨ་ནི་འོད་གསལ་བ་ཟེར་གཅིག་རེད་བ། ཡུལ་དེ་གསལ་བའི་ཆ་ནས་འོད་གསལ་བ་ཟེར་གཅིག་ཡང་གཅིག་གིས་ཨ་ནི་གཉེན་པོ་སྟོབས་ཀྱིས་ཨ་ནི་དྲི་མ་དེ་འཛག་མེད་པ་ཡིན་ཙང་འོད་གསལ་བ་ཟེར་གཅིག་རེད་བ། དེ་དྲི་མ་དེ་ཉིད་སེམས་ཀྱི་རང་བཞིན་ལ་མ་ཞུགས་པ་ཡིན་ཙང་འོད་གསལ་བ་ཟེར་གཅིག་ཡང་གཅིག་གིས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ན་སེམས་ཀྱི་རང་བཞིན་དེ་ཉིད་ཆོས་ཉིད་ལ་ཞུགས་ནས་འོ་དེ་འོད་གསལ་བ་རེད་ཟེར་ཡ་གི་ད་རྣམ་གཞག་མི་འདྲ་བ་འདི་འདྲའི་ང་ཚོའི་འགྲོ་སྟངས་དེ་གསུམ་འདྲ་བ་ཅིག་ཡོད་རེད། ད་གསུམ་དེའི་སྒང་ལ་ཡ། ད་ལྟ་ང་ཚོ་ནི་ག་རེ་ཐོབ་ཀྱི་ཡོད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་གྲུབ་མཐའ་འོག་མ་དེ་ཚོ་ལ་ཡ་སེམས་ཀྱི་རང་བཞིན་ཟེར་ཡ་དེ་སེམས་ཀྱི་ཆོས་ཉིད་ལ་མ་སྐྱེ་ཡ་དེ་ནི་སེམས་ཀྱི་ཆོས་ཉིད་དེ་སེམས་ཀྱི་ཆོས་ཉིད་དེ་ལ་ནི་སེམས་ཀྱི་རང་བཞིན་བཞག་ནས་དེའི་འོད་གསལ་བ་རེད་ཟེར་ཡ་དེ་དབུ་མ་པ་གི་འདོད་པ་དང་དེའི་འོག་གི་དྲི་མ་འདག་རུང་རོ། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་གི་བཞག་སྟངས་ཀྱི་འདོད་པ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ད་དབུ་མ་པ་དེ་ཚོ་འདོད་པ་ལ་བཞག་ན་ཕལ་ཆེར་འགྲིག་གི་ཡོད་ས་མ་རེད་ཟེར་གྱི་འདུག་བ། ད་ལྟ་ང་ཚོ་མི་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ལ་ཡང་། ཨ་ནི་ག་རེ་ཟེར་དགོས་རེད། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་འོང་དུས་ཙམ་པ་སེམས་ཀྱི་རང་བཞིན་འོད་གསལ་བ་ཞེས་པའི་སེམས་དེ་ད་ལྟ་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གཞན་དབང་གི་སེམས་ག་རང་ལ་ཕར་ཅིག་བཞག་གི་ཡོད་ས་རེད་དེ་རེད། ཡིན་ན་ཡང་རང་བཞིན་འོད་གསལ་བ་ཟེར་འོང་དུས་ཙམ་པ་སེམས་ཁོ་རང་འོད་གསལ་བ་མ་བཞག་ཅིག་སེམས་ཀྱི་སྟེང་གི་ཆོས་ཉིད་དེ་ཉིད་འོད་གསལ་བ་བཞག་དགོས་ཀྱི་འདུག་ཟེར་བ། དེ་དགོས་ཡ་དེ་ག་རེ་རེད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོ་ཨ་ནི་མདོ་སྡེ་རྒྱན་གྱི་ནང་ལོགས་ལ། ཨ་ནི་ཆོས་ཉིད་སེམས་ལས་གཞན་པའི་སེམས་ཅན་ནི། ཨ་ནི་ག་རེ་འོད་གསལ་མ་ཡིན་རང་བཞིན་ལ་འདོད་དོ་ཟེར་བའི་ཚིག་ཅིག་ཡོད། དེ་གི་ཚིག་དེའི་ནང་ལ་ག་རེ་ཟེར་གྱི་ཡོད་ཟེར་འོང་དུས་ཙམ་པ་ཚིག་དེ་གིས་གཞན་དབང་ལ་འོད་གསལ་བ་ཡོད་མ་རེད། གཞན་དབང་ལ་འོད་གསལ་བ་བཞག་གི་མེད་པ་ཡིན་ན་སེམས་ལ་འོད་གསལ་བ་བཞག་ཡོད་མ་རེད། གཅིག་པ་རེད། སེམས་དེ་ནི་གཞན་དབང་ཆགས་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ག་རེ་རེད་ཟེར་འོང་དུས་ཙམ་པ་ཨ་ནི་དེ་གི་སྟེང་གི་ཆོས་ཉིད་དེ་ལ་ཡང་ཨ་ནི་འོད་གསལ་བ་ཟེར་ནས་བཞག་དགོས་ཀྱི་འདུག་ཟེར་ནས་ཨ་ནི་མདོ་སྡེ་རྒྱན་གྱི་ཡིག་འབྲུ་དེ་ཨ་ནི་ད་དེའི་ནང་ལ་ཡང་དེ་གསལ་བོ་བྱས། དེ་ཡིན་པ་ཡིན་ཙང་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་སེམས་ཁོ་རང་ཨ་ནི་རང་བཞིན་འོད་གསལ་བ་རེད་ཟེར་ཕལ་ཆེར་ཟེར་གྱི་ཡོད་ས་མ་རེད་ཟེར་གྱི་འདུག་བ། ད་ག་རེ་ཟེར་གྱི་ཡོད་ཟེར་ལབ་པ་ཡིན་ན། ཁྱེད་ཀྱི་སེམས་ཀྱི་སྟེང་གི་ཆོས་ཉིད་འོད་གསལ་བ་རེད་ཟེར། འོ་ཕ་གི་མཐར་ཐུག་དེ་དེ་རྒྱག་གི་ཡོད་པ་ཡིན་ཙང་ད་ལྟ་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དུས་སེམས་ཀྱི་ཆོས་ཉིད་ལ་བརྟེན་ནས་དེ་འོད་གསལ་བ་རེད་ཟེར་ཡ་དེ་ཨ་ནི་ཐ་དད་པ་དང་དབུ་མ་པ་གི་ཐུན་མོང་མ་ཡིན་པ་ཞེ་པོ་ཅིག་བཤད་ཡ་ཡོད། ད་དེ་ཕལ་ཆེར་ཡིན་གྱི་ཨེ་ཡོད་མི་ཡོད་བསམ་གྱི་འདུག་བ། དེ་ཡིན་པ་ཡིན་ཙང་ད་ལྟ་ངས་རྩོད་ཤོག་དེའི་ངོ་ལ་ཨ་ནི་དེ་གི་གཞུང་དེ་མ་ཅིག་བསྟན་བཞག་ཡོད། ཨ་ནི་གཉིས་པ་དེ་ལ། ད་ངས་ཇི་ཙམ་དེ་ཙམ་སོང་། གཞུང་14་པ། དེ་གའི་དོན་ཚན་གཅིག་ཡིན་ན་དོན་ཚན་དྲུག་པ་ཆགས་ཀྱི་ཡོད་ཟེར། ད་ལྟ་སྒྲུབ་པ་གི་སྐོར་ལ། ད་ལྟ་སྒྲུབ་པ་སྐོར་བཤད་ཀྱི་འདུག་རྒན་གྱི་ཐག་ཆོད་པོའི་ཐོག་ནས་ད་ཡིད་ཡ་ཆོས་གསུམ་ཀ་ག་རེ་ཡིན་པ་ཡིན་ན་ནི། ཤེས་པ་སྐྱེ་བའི་ཤེས་སྒྲིབ་ཅིག་རྩ་བ་ཉིད་ནས་འདུག་མ་རེད་ཟེར། ད་མི་འདུག་གི་ཁུངས་དེ་ལ་ནི་ལེགས་བཤད་སྙིང་པོ་ནས་མར་དྲངས་བཞག་འདུག་བ། འདུག་བ། ད་དེ་ན་ལེགས་བཤད་སྙིང་པོ་ཁོ་རང་ནང་ལོགས་ལ་མར་དྲངས་ཡས་ཀྱི་ནང་ལོགས་ལ་མ་རིག་པ་ལ་ལེགས་འདུག་བ། མ་རིག་པ། དེས་མ་རིག་པ་ལ་དུས་ཙམ་པ་ལ་རྒན་གྱི་བསམ་བློ་བཏང་ས་དེ་ཕལ་ཆེར་ང་ཚོ་མཛོད་རྩ་བ་མ་རིག་མུན་དང་རྫུན་སོགས་གཞན་ལ་ཡ་དེ་མ་རིག་པ་དེ་རིག་པ་ཡེ་ཤེས་འགལ་དང་མི་མཐུན་ཕྱོགས་གཅིག་ལ་བཞག་དགོས་ཀྱི་འདུག་ད་དེ་ཡིན་ཙང་ཨ་ནི་མ་རིག་པ་དེ་ལ་ཨ་ནི་ཤེས་པ་མ་ཡིན་དགོས་ཀྱི་འདུག་བསམ་བློ་བཏང་ས་དེ་འདྲ་ཞིག་མིན་འགྲོ་དྲན་གྱི་འདུག་ད་དེ་ང་རང་རང་གི་བསམ་ཚུལ་འདྲ་བོ་ཡིན། ད་ལྟ་རྗེ་བླ་མ་རང་གི་ནང་ལོགས་ལ་ཨ་ནི་བདེན་གཉིས་ཨ་ནི་ཐ་དད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་སངས་རྒྱས་མ་གཏོགས་པ་གཞན་པ་སྤང་མཁན་ཅིག་ཡོད་མ་རེད། ཨོ་དེ་འདྲ་ཅིག་མཐོང་གི་འདུག་དེ་བཞིན་དུ་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་ཁས་བླངས་ན་ལུང་དང་རིགས་པ་གནོད་བྱེད་ག་འདྲ་ཡོད་རེད། དྲི་བ་དང་པོ་དེ་འདྲ་ཅིག་ཤེས་སྒྲིབ་འདོད་ཀྱི་རེད་པས་འདོད་ཀྱི་མ་རེད་ཟེར་བ་དེ་དྲི་བ་དེ་བཏང་བ་ཡིན་ན། ད་ལྟ་ང་ཚོ་དགེ་ལྡན་པ་གི་མཁས་པ་མང་ཆེ་བ་ཅིག་གིས་ཤེས་པ་སྐྱེ་བའི་ཤེས་སྒྲིབ་ཟེར་བ་དེ་རྩ་བ་ཉིད་ནས་བཞག་གི་མ་རེད། ད་ཤེས་པ་སྐྱེ་བའི་ཤེས་སྒྲིབ་མི་བཞག་ཡ་རྒྱུ་མཚན་ག་རེ་རེད་ཟེར་བ་འདུག་ཙམ་པ། གལ་སྲིད་ཤེས་པ་སྐྱེ་བའི་ཤེས་སྒྲིབ་བཞག་པ་ཡིན་ན། ད་ལྟ་ང་ཚོ་འཇུག་པ་རང་འགྲེལ་གྱི་སྐབས་ལ་ཡང་ཤེས་སྒྲིབ་ངོས་འཛིན་བྱེད་ཡོང་དུས་ཙམ་པ་དེའི་སྐབས་ལ་བག་ཆགས་མ་གཏོགས་དེ་ལས་གཞན་པའི་ནི་ཤེས་སྒྲིབ་ཀྱི་ངོས་འཛིན་བྱེད་མི་འདུག་ཟེར་གྱི་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ད་དེ་མང་ཆེ་བ་ཡིན་འདུག་པ་དེ་རེད། ད་ལྟ་ང་ཚོས་ཨ་ནི་སྟག་ཚང་ལོ་ཙཱ་བ་ལ་སོགས་པ་ཡང་ང་ཚོ་རྗེ་རིན་པོ་ཆེ་ལ་དགག་པ་རྒྱག་འོང་ཙམ་པ་ཉོན་མོངས་ཅན་མིན་མ་རིག་ཞེས་པ་དང་ཤེས་པ་སྐྱེ་བའི་ཤེས་སྒྲིབ་མེད་པར་འགལ་ཡོད་ཟེར་ནས་འདྲ་བ་བཏང་ན་ཁོ་རང་ཡོད་མ་རེད་བ། ད་ལྟ་ཤེས་པ་སྐྱེ་བའི་ཤེས་སྒྲིབ་དེ་ཡོད་པ་ཡིན་ན། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་ཨ་ནི་རི་བོ་དགེ་ལྡན་པའི་གི་མཁས་གྲུབ་མང་པོ་ཅིག་ཟེར་བ་ལྟར་མ་ཟད། ཨ་ནི་ས་སྐྱ་ཕྱོགས་ཀྱི་མཁས་པ་མང་པོ་ཅིག་གིས་ཡང་ཨ་ནི་རྗེ་རིན་པོ་ཆེ་གིས་ཤེས་པ་སྐྱེ་བའི་ཤེས་སྒྲིབ་བཞེད་ཀྱི་མེད་པ་དེ་དཔེ་ཁོ་རང་ཚོ་གསལ་བོ་རེད་ཤག་བ། ཡིན་ན་ཡང་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་དུ་ཨ་ནི་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཟེར་ཡང་འདྲ་བོ་འདྲ་བ། ཨ་ནི་བདེན་གཉིས་ཨ་ནི་ག་རེ་ཟེར་དགོས་རེད། ཤེས་པ་སྐྱེ་བའི་ཤེས་སྒྲིབ་མི་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་བ་ན། བདེན་གཉིས་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་སངས་མ་རྒྱས་ཀྱི་བར་དུ་སྤང་གི་མ་རེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ང་ཚོ་རྒྱུད་ལ་ད་དུང་སྣང་བ་ཡོད་ཡ་རེད། ག་རེ་རེད་ཟེར་ན་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟེར་བ་རེད་བ། བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་དེ་ཨ་ནི་ཁོ་གི་བག་ཆགས་རེད། འོ་དོ། བག་ཆགས་ཡིན་པ་ཡིན་ན་བག་ཆགས་དེ་སངས་མ་རྒྱས་བར་དུ་སྤང་གི་མ་རེད། དེ་འདྲ་བའི་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་དེ་ཤེས་སྒྲིབ་རེད་ཟེར་བ། དེ་ལ་ཕན་པའི་འགལ་བ་ཡོད་ན་བསམ་གྱི་འདུག་བ། འོ་ད་དེ་འདྲ་རེད་མེད་འགྲོ། ལགས་སོ། ད་ནི་སྤྲོ་བ་མཉམ་དུ་བཏང་ཆོག་ད་ལྟ་རྗེ་ལ་ལྟ་གྲུབ་ཁོ་རང་ནང་ལ་ཨ་ནི་ཀུན་བཏགས་ལྷན་སྐྱེས་ནི་གོ་བ་ཟ་ལ། ཀུན་བཏགས་ནི་ལ་གོ་བ་ཤེས་སྒྲིབ་ངོས་འཛིན་པའི་སྐབས་དེ་ལ། དེ་བྱེད་དུས་ཨ་ནི་ཤེས་སྒྲིབ་ཀུན་བཏགས་ཡོད་ཀྱི་ཟེར་རོ། དེ་འདྲ་ཅིག་ཚིག་ཅིག་འདོན་གི་འདུག་བ། དེ་གཅིག་ཅིག་དེ་རེད་བ། ཨ་ནི་རྗེ་བླ་མའི་རྩ་བ་སྐབས་དེ་ལ་ཨ་ནི་གཞན་ནི་རྣམ་པའི་ལས་བྱུང་བ་རྣམ་པར་རྟོག་མེད་བཟོད་མེད་ཀྱང་ཞེས་སྐབས་དེ་ལ་ཨ་ནི། གདུལ་བྱ་གི་ཨ་ནི་དད་པའི་སྟོབས་ཀྱིས་ཕྱག་འཚལ་བ་ལ་སོགས་པ་ལ་བརྟེན་ནས་ཨ་ནི་ཅིག་ཀུན་སློང་མེད་ཡ་ཡིན་པ་ཡིན་ན་ཆོས་གསུང་བ་ལ་སོགས་པ་ཡོད་ཡ་འདྲ་བོ་ཞིག་འདུག་དེ་བྱེད་དུས་ཙམ་པ་ལ་དེ་མཚན་བཟང་དང་འབྲེལ་ནས་མཚན་བཟང་ལ་སོགས་པ་དེ་གདུལ་བྱའི་སྣང་བ་མ་གཏོགས་པའི་སངས་རྒྱས་ས་ལ་ཤར་གྱི་ཡོད་ན་ག་འདྲས་ཤར་གྱི་ཡོད་ན། སངས་རྒྱས་ས་ཤར་གྱི་ཡོད་ན་གདུལ་བྱའི་སྣང་བ་ཁོ་རང་ལ་ཤར་གྱི་ཡོད་ན། འོ་འདྲ་བ་དེ། རྒན་གྱི་དྲི་བ་ཟུར་གཉིས་འདྲ་ཞིག་ཆགས་མ་སོང་ཡོད་ད་ལྟ་ང་ཤེས་རབ་ཀྱི་མིང་མ་སོང་ད་ལྟ་དང་པོ་དེ། ཨ་ནི་ད་ལྟ་གང་ལྟར་མ་ལྟར་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་ཐ་མ་དེ་བྱས་པ་ཡིན་ན་རེད་བ། ཨ་ནི་མཚན་བཟང་དེ་སངས་རྒྱས་ཀྱི་ས་ལ་འགྲོ་གི་རེད་པས་འགྲོ་གི་མ་རེད། ཨ་ནི་ཁོང་ཚོ་ཡེ་ཤེས་རང་སྣང་ལ་གྲོལ་གི་རེད་པས་གྲོལ་གི་མ་རེད། ཁོང་ཚོ་ཨ་ནི་འདུ་ཤེས་གཞན་གྱིས་སྡུད་དགོས་རེད་སྡུད་དགོས་མ་རེད་ཟེར་ད་དེ་རེད། ད་ལྟ་ང་ཚོ་རྒྱུད་ལ་ད་དུང་ནང་ལེགས་བཤད་གསེར་ཕྲེང་ལ་སོགས་པ་མང་པོ་ཅིག་གི་ནང་ལོགས་ལ། ཨ་ནི་ཆོས་ཚིག་གི་བཀའ་ལ་སོགས་པ་གང་ག་ལོ་ཨ་ནི་ག་ཚོད་འདུ་ཤེས་གཞན་གྱིས་སྡུད་པ་འདུ་ཤེས་གཅིག་གིས་སྡུད་པ་མ་ཞིག་ལ་སྦྱར་ན་འགྲིག་གི་མ་རེད་ཟེར་ད་དེ་རྩ་བ་རེད་བ། དེ་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ས་གི་མཚན་དཔེ་གི་ཉེར་ལེན་དེ་ལ་ཡ། ཨ་ནི་རྒྱུན་མཐའ་བ་གི་ཨ་ནི་མཚན་དཔེ་རྒྱུན་མཐའ་བ་དེ་འགྲོ་གི་རེད་པས་ཟེར་ན་དེ་འགྲོ་ཆོག་གི་རེད་བསམ་གྱི་འདུག་བ། དེ་འགྲོ་ཆོག་གི་རེད། དེ་ཡིན་ན་ཡེ་ཤེས་རང་སྣང་ལ་གྲོལ་གི་རེད་པས་གྲོལ་གི་མ་རེད་ཟེར་བ་འདི་ཙམ་པ་ཡེ་ཤེས་རང་སྣང་ལ་གྲོལ་དགོས་ཡ་ཅིག་ཕལ་ཆེར་ཨ་ཡོད་ན་བསམ་གྱི་འདུག་ང་ལྟར་ན་བ་ཡེ་ཤེས་རང་སྣང་ལ་གྲོལ་གི་ཡོད་ས་མ་རེད། ད་ཡེ་ཤེས་རང་སྣང་ལ་གྲོལ་ལ་མ་གྲོལ་ཟེར་བ་འདི་ཙམ་པ་ཨ་ནི་སངས་རྒྱས་ཀྱི་ས་གི་ངོ་བོ་དང་ཨ་ནི་མཚན་དཔེ་ལ་སོགས་པ་བཞག་གི་འདུག་མ་གཏོགས་སློབ་དཔོན་གྱི་ལ་ཡ་ཨ་ནི་ཡེ་ཤེས་རང་སྣང་ལ་གྲོལ་ཟེར་ཡ་དེ་ཡོད་མེད་ང་ཞེ་དྲག་ཐག་ཆོད་མ་སོང་ད། ལེའུ་བྱས་པ་ཡིན་ན་ལེའུ་གཉིས་པ་བྱང་ཆུབ་ཀྱི་ལེའུ་ག་རེ་ཡིན་རེད་བ། ད་ལྟ་རྒན་གྱིས་དེ་ལ་ལུང་པའི་སྐོར་དེ་ལ་ཅི་ན་དཔྱད་པ་མང་པོ་གནང་ཤག་དེའི་ནང་ནས་ད་ལྟ་དམིགས་བསལ་ལུང་པ་དེ་ལ་ག་རེ་ཟེར་ན་ངེས་པ་ལྔ་ལྡན་དུ་གསུངས་པའི་སྐོར་སུ་འཁོར་ངེས་པ་དེ་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ་ཟེར་ད། ངེས་པ་ལྔ་ལྡན་གྱི་མཚན་ཉིད་གསུངས་པ་དེ་ད་སྤྱིར་བཏང་ཡིག་ཆ་བྱས་པ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ཕེབས་པའི་ཕལ་ཆེར་ད་ཡིག་ཆ་ཚང་མས་ ལུང་གི་མཚན་ཉིད་དེ་ལ་ངེས་པ་ལྔ་ལྡན་གྱི་གཟུགས་པོ་མཐར་ཐུག་ལུང་གི་མཚན་ཉིད་ཞེས་པ་འདྲ་བྱུང་འདུག་རེད་བ། དེ་བྱས་ཏེ་དེའི་ནང་ནས་ངས་ག་རེ་ཟེར་ན་འཁོར་ངེས་པའི་སྒོ་ནས་དྲི་བ་བཏང་བ། དྲི་བ་དེ་ཉིད་ག་ཟེར་ན་དེ་སྐབས་སུ་འཁོར་ངེས་པ་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ་ཟེར། འཁོར་ངེས་པ་བྱང་སེམས་འཕགས་པ་ཟེར་དེ་ལ་ཨ་ནི་ལུང་གི་འཁོར་གྱི་བྱང་སེམས་འཕགས་པ་དེ་བྱང་སེམས་ས་10་པ་བ་ཙམ་ལ་བཞག་གི་རེད་པས། བྱང་སེམས་ས་10་པ་ལ་བཞག་གི་རེད་པས་དྲི་བ་གཉིས་རེད་བ། ག་ཟེར་ན། འགྲེལ་པ་དོན་གསལ་ཁོ་རང་ནང་ལ་བྱང་ཆུབ་སེམས་དཔའ་ཆེན་པོ་ས་10་པ་ལ་ཞུགས་པ་རྣམས་དང་ཟེར་ནས་ས་10་ལ་ཞུགས་པ་ཟེར་ནས་ས་10་ལ་གསུངས་བཞག་འདུག་དེ་བཞིན་དུ་རྒྱན་སྣང་ཁོ་རང་ནང་ལ་ཡང་བྱང་ཆེན་ས་10་ལ་ཞུགས་པ་རྣམས་དང་ཟེར་ནས་ས་10་ཀ་ཡོད་པ་འདྲ་ཅིག་གསུངས་འདུག་དེ་ཡིན་ན་གལ་སྲིད་བྱང་ཆུབ་སེམས་དཔའ་ག་ཚོད་ས་10་ཀ་ཡོད་པ་ཡིན་ན་ལུང་གི་འཁོར་དུ་གྱུར་པའི་བྱང་སེམས་ས་དང་པོ་བ་ཅིག་ག་འདྲ་ཞིག་སླེབས་ཀྱི་རེད་པས། དེ་ཡོད་ན་ཨ་ནི་ག་ཚོད་འོག་མིན་རྟེན་ཅན་གྱི་བྱང་སེམས་མཐོང་ལམ་པ་ཡོད་རེད་ཡོད་མ་རེད། དེ་ཡིན་ན་ཨ་ནི་ཁམས་གོང་མའི་རྟེན་ཅན་གྱི་མཐོང་ལམ་པ་ཡོད་ན། ནམ་རྒྱུན་མེད་ཟེར་དེ་ག་འདྲ་རེད། གཅིག་དང་། གཉིས་ནས། དེ་ལྟར་མིན་ན་ལུང་གི་འཁོར་ངོས་འཛིན་ཟེར་དེ་ག་འདྲ་ཞིག་ལ་བཏགས་རེད། ག་ཟེར་ན་ལུང་གི་འཁོར་རེ་ཞུགས་སའི་གནས་དེ་ལ་སྐྱེ་བ་ལ་བཞག་གི་རེད་པས། ཡང་མིན་ན་ལུང་གི་ཟེར་ན་ཆོས་གསན་ཐུབ་པ་ཙམ་ལ་བཞག་གི་རེད། དྲི་བ་དང་པོ་དེ། ལགས་སོ། ངས་མི་སོང་ག་ག་རང་རེད་བ། ད་ལྟ་ང་ཚོས་ནི་འཁོར་ངེས་པ་ཟེར་ཡོང་དུས་ཙམ་པ་ཨ་ནི་འཁོར་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བ་ཟེར་ཞིག་མ་གཏོགས་དེ་ལ་ནི་ས་གི་ནི་ག་རེ་ས་10་པ་དགོས་ཀྱི་རེད་པས། ཡང་མིན་ན་ཨ་ནི་ས་8་པ་དགོས་ཀྱི་རེད་པས། ས་7་པ་དགོས་ཀྱི་རེད་པས་ཟེར་ཡག་གི་སྐད་ཆ་དེ་ཡོད་མ་རེད། ད་ལྟ་ངས་ནི་འདིའི་ནང་ལ་ལུང་12་ཀྱི་གྲངས་ཆ་འདི་གི་ནང་ལ་ཨ་ནི་དང་པོ་འདིའི་ནང་ལ་ས་10་པ་ཟེར་ལབ་འདུག་ཨ་ནི་གཉིས་པ་དེ་ལ་ཨ་ནི་ས་ཐོབ་པ་ཟེར་ལབ་ཀྱི་ཡོད་པ་ཡིན་ཙང་དེ་ལ་ས་གི་ས་ཁ་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་ལུང་གི་འཁོར་དུ་གྱུར་པའི་བྱང་སེམས་མཐོང་ལམ་པ་ཡོད་རེད་པས་ཟེར་རྩ་བ་ཉིད་ནས་ཡོད་མ་རེད། དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཨ་ནི་ལུང་གི་འཁོར་དུ་གྱུར་པའི་བྱང་སེམས་མཐོང་ལམ་པ་མེད་པ་ག་རེ་བྱེད་རེད་ཟེར་ན་བྱང་སེམས་མཐོང་ལམ་པ་ཡིན་ན་འདོད་པའི་རྟེན་ཅན་ཡིན་པས་ཁྱབ་རེད། འདོད་པའི་རྟེན་ཅན་གྱི་གང་ཟག་དེ་ཨ་ནི་ལྷ་ཡུལ་ལ་འགྲོ་ན་ད་ང་ཚོ་འཕགས་པ་བྱམས་པ་འཕགས་པ་ཐོགས་མེད་དེ་ནི་ལྷ་ཡུལ་ལ་འགྲོ་བ་ནང་བཞིན་གྱི་འགྲོ་སྟངས་ཅིག་ཡོད་དགོས་ཏེ་ཕལ་ཆེར་འགྲོ་གི་ཨ་ཡོད་མ་ཡོད་རེད་བ། གང་ལྟར་མ་ལྟར་ད་ལྟ་མི་དེ་བ་ཡིན་ན་བྱང་སེམས་མཐོང་ལམ་པ་དེ་ལ་འདོད་པའི་རྟེན་ཅན་ཡིན་པས་ཁྱབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ལུང་གི་འཁོར་དུ་གྱུར་པའི་བྱང་སེམས་མཐོང་ལམ་པ་ཡོད་མ་རེད། ད་དེ་མིན་པ་ཡིན་ན་ས་གཉིས་པ་བ་དང་གསུམ་པ་བ་དང་བཞི་པ་བ་དེ་ཚོ་ཡོད་རེད་ཟེར་ན་དེ་ཡང་ཡོད་མ་རེད། ད་ལྟ་ང་ཚོ་གཙོ་བོ་དེ་ག་བ་དགོས་ཀྱི་རེད་ཟེར་འོང་དུས་ཙམ་པ་ནི་དག་པ་ས་གསུམ་གྱི་ནི་བྱང་ཆུབ་སེམས་དཔའ་ཤ་སྟག་གིས་བསྐོར་བ་དེ་ཕར་ཅིག་དགོས་ཀྱི་ཟེར་རེད་བསམ་གྱི་འདུག་ང་ལྟ་ནི་རེད་བ། དག་པ་ས་གསུམ། ད་ལྟ་ང་ཚོ་དེའི་ནང་ལ་ས་10་པ་ས་10་པ་ཟེར་ཡག་གི་ལུང་ཁ་ཤས་ཅིག་ཡོད་དེ་དེ་ཚོ་མཚན་གཞི་ཐམས་ཅད་གཅིག་པ་རེད་མ་གཏོགས་དག་པ་ས་གསུམ་ལ་ཡང་ཕར་ཅིག་ཡོང་ཆོག་གི་མེད་འགྲོ་བསམ་གྱི་འདུག་དེ་འདྲ་ཅིག་མེད་འགྲོ། ཨ་ནི་སྤྱིར་བཏང་ད་ལྟ་འདི་ལུང་འདི་ཟེར་ཡག་མ་སོང་ར། ཡིན་པ། འགྲེལ་པ་དོན་གསལ་དང་རྒྱན་སྣང་གི་ལུང་གཉིས་དྲངས་ཡིན། དེའི་ལུང་འདི་མི་གསལ་ར་མ་སོང་། ད་འདི་བཞག་བྱས་ར། འགྲེལ་པ་གཞན་པ་ཅིག་དེ་ཡིན། ག་རེ་ཟེར་ན་རྒན་གྱིས་ཡང་དེ་ལ་བ་དེ་ལ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་འོད་གསལ་སྟངས་དེ་ལ་དམིགས་བསལ་གྱི་ག་རེ་ཟེར་ན་བཤད་པ་གསུམ་བསྐྱོན་ནས་ཐ་མ་དེ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་སྤྱིར་བཏང་སྤྱིའི་ཆ་ནས་དེ་དབུ་མ་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཤད་ཀྱི་འདུག་སྟེ། ཡིན་ན་ཡང་དེ་སེམས་ཙམ་པའི་ལུགས་ལ་ཡང་དེ་ལྟར་རེད་ཤག་ཟེར་ནས་རྒན་གྱིས་འདི་བཤད་བཞག་ར། དེ་ཡིན་པ་ཡིན་ན་དེ་ལ་ག་རེ་ཁུངས་དྲངས་འདུག་ཟེར་ན། མདོ་སྡེ་རྒྱན་ཁོ་རང་གི་ཚིག་ཅིག་དྲངས་ནས་སེམས་ཙམ་པའི་ལུགས་ལ་ཡང་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ལ་བལྟས་པ་ཡིན་ན། ག་ཟེར་ན་སེམས་ཙམ་པའི་ལུགས་ལ་ཡང་རང་བཞིན་གནས་རིགས་ཚིག་དེ་ག་ཟེར་ན་སྟོང་ཉིད་ཁོ་རང་ལ་བཤད་དགོས་པ་འདྲ་ཞིག་གསུངས་བཞག་འདུག་དེ་ལྟར་ཡིན་པ་ཡིན་ན་ང་ཚོས་ག་ཟེར་ན་མདོ་སྡེ་རྒྱན་ཁོ་རང་ཁུངས་གཏུགས་ནས་ནམ་རྒྱུན་ག་ཟེར་ན་རིགས་ཆད་པའི་གང་ཟག་བཤད་དུས་སྒང་ལ་མདོ་སྡེ་རྒྱན་ཁུངས་དྲངས་དུས་སྒང་ལ་ལ་ལ་གཅིག་ཏུ་ངེས་པ་ཅི་དངོས་ཡོད། ལ་ལ་ཐོབ་པ་ཆོས་ནི་དགེ་བ་མིན། དཀར་པོ་མིན་པ་ཡིན་ཡང་རྒྱུ་དང་བྲལ་ཟེར་དུས་སྒང་ལ་རྒྱན་འཇུག་གི་རིགས་དང་རང་བཞིན་གནས་རིགས་གཉིས་ཀ་རིགས་ཆད་པ་འདྲ་གསུངས་འདུག་དེའི་དོན་དག་ག་རེ་གཅིག་དང་། གལ་སྲིད་རང་བཞིན་གནས་རིགས་ཆོས་དབྱིངས་ལ་བཞེད་པ་ཡིན་ན། ཨ་ནི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་དེ་ག་འདྲས་སེ་སླེབས་ཀྱི་རེད། རིགས་ཆད་ཀྱི་གང་ཟག་ཟེར་དེ་ཞིག་རེད་ཞིག་མ་རེད་ཟེར་དེ། ལགས་སོ། དེ་ཡང་ནི་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་རང་གི་དོན་ལ་ས་ལུགས་མི་འདྲ་བ་གསུམ་བཞག་བཞག་རེད་བ། ད་ས་ལུགས་མི་འདྲ་བ་གསུམ་དེ་གི་ནང་ལོགས་ལ་ཡང་ནི་ཐ་མ་དེ་སེམས་ཀྱི་རང་བཞིན་ཟེར་ཡ་དེ་ཆོས་ཉིད་ལ་བྱས་ནས་དེ་འོད་གསལ་བའི་རྣམ་གཞག་དེ་བཞག་ཡ་དེ། སྤྱིར་བཏང་གི་ང་ཚོ་བཤད་རྒྱུན་ལ་ཡ་ཨ་ནི་ཐལ་འགྱུར་བ་དང་ད་དབུ་མ་པའི་ཐུན་མོང་མ་ཡིན་པའི་བཟོ་འདྲ་ཅིག་འདུག་ག་ཡིན་ན་ཡང་ད་ལྟ་ངས་འདི་ལ་དྲངས་ཡ་དེ་མདོ་སྡེ་རྒྱན་གྱི་ནང་ལ་ཆོས་ཉིད་སེམས་ལས་གཞན་པའི་སེམས་ཀྱིས་ནི། འོད་གསལ་མ་ཡིན་རང་བཞིན་ལ་འདོད་དོ་ཟེར་དེའི་ཚིག་དེ་དྲངས་ནས་དེ་གི་འོག་ལ་ཡ་ད་མདོ་སྡེ་རྒྱན་གྱི་མདོ་སྡེ་དབྱིག་འགྲེལ་གྱི་བཤད་པ་ཅིག་བཀོད་འདུག་ག་ད་མདོ་སྡེ་དབྱིག་འགྲེལ་གྱི་འདི་གི་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས། ད་ལྟ་ཨ་ནི་སེམས་ཙམ་པའི་ལུགས་ལ་རང་བཞིན་འོད་གསལ་དང་མི་གསལ་ཟེར་ཡ་དེ་ཆོས་ཉིད་ལ་བཤད་དགོས་ཡ་དེ་དཔེ་གསལ་བོ་ཆགས་འདུག་བསམ་གྱི་འདུག་ང་ལྟ་ན་འདི་ལ། ཨ་ནི་མདོ་སྡེ་དབྱིག་འགྲེལ་ལས་ཨ་ནི་ཆོས་ཉིད་ཀྱི་སེམས་ལས་མ་གཏོགས་པ་སེམས་གཞན་དེ་གཞན་དབང་གི་མཚན་ཉིད་ནི་རང་བཞིན་གྱིས་འོད་གསལ་བ་ཉིད་དུ་མི་འགྱུར་ལབ་འདུག་ཨ་ནི་གཞན་དབང་གི་མཚན་ཉིད་ཟེར་ལབ་ད། གཞན་དབང་གི་མཚན་ཉིད་ནི་རང་བཞིན་གྱིས་འོད་གསལ་བ་ཉིད་དུ་མི་འགྱུར་ཏོ། དེ་ལྟ་བས་ན་སེམས་ནི་འདིར་ཆོས་ཀྱི་སེམས་ཁོ་ན་ཡིན་པར་རིག་པར་བྱའོ་ཟེར་བ་འདི་ཚང་མ་ཆོས་ཉིད་ཁོ་ན་ལ་བཞག་དགོས་འདུག་ཟེར། ད་ངས་དེ་ལ་ལྟ་ནས་ཨ་ནི་ད་ལྟ་སེམས་ཙམ་པས་ཡང་ཨ་ནི་ག་རེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡ་གི་སེམས་ཁོ་རང་མ་ཡིན་པ་ཅིག་སེམས་དེ་གི་སྟེང་གི་ཆོས་ཉིད་དེ་འོད་གསལ་བ་དེ་བཞག་དགོས་མེད་འགྲོ་བསམ་གྱི་འདུག་བ། ད་དེ་ག་ཚོད་བཞག་པ་ཡིན་ན་ཡང་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་ཆོས་ཉིད་རིགས་སུ་བཞག་གི་རེད་པས་བཞག་གི་མ་རེད་པས་ཟེར་ཡ་དང་། ཨ་ནི་འཇིག་རྟེན་གྱི་རིགས་དང་ཨ་ནི་ག་རེ་ཟེར་དགོས་རང་བཞིན་གྱི་རིགས་དེ་ཚོ་ག་འདྲ་ཟེར་ནས་བཞག་གི་རེད་ཟེར་བ་འདི་ཚང་མ་དེ་ཕལ་ཆེར་གནས་སྟངས་ལོགས་ཀ་མེད་འགྲོ་བསམ་གྱི་འདུག་བ། ད་ལྟ་ང་ཚོ་ཨ་ནི་སེམས་ཙམ་པའི་ལུགས་ལ་ཨ་ནི་རང་བཞིན་གྱི་རིགས་དང་འཇིག་རྟེན་གྱི་རིགས་ཟེར་བ་འདི་ཙམ་པ། ད་ལྟ་ང་ཚོ་བསམ་མེད་ཡེ་ཤེས་ཀྱི་ཨ་ནི་ག་རེ་ས་བོན་དེ་ལ་བཞག་འགྲོ་བ། བསམ་མེད་ཡེ་ཤེས་ཀྱི་ས་བོན་དེ་ཐུབ་པའི་ཆོས་ཀྱི་སུས་མ་བཏབ་པའི་ཚེ་ན་རང་བཞིན་གྱི་རིགས་དང་དེ་ལ་ཐུབ་པའི་ཆོས་ཀྱི་སུས་བཏབ་པ་དེ་ཡི་ཚེ་ཨ་ནི་འཇིག་རྟེན་གྱི་རིགས་ཟེར་ལབ་ཀྱི་ཡོད་པ་རེད། དེ་ལབ་པ་ཡིན་ཙང་ད་ལྟ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། སེམས་ཙམ་པའི་ལུགས་ལ་ཡང་ཨ་ ཨ་ནི་ཆོས་ཉིད་དེ་ལ་ཨ་ནི་རིགས་བཞག་ནི་ཡང་ཡོང་ཡོང་གི་རེད། ད་ལྟ་ང་ཚོ་ཕྱི་ལོགས་པ་གི་བཞག་གོ་ཨ། ཕྱི་ལོགས་པ་གི་ཆོས་ཉིད་ལ་རིགས་བཞག་གི་ཡོད་རེད་དེ། ཡིན་ནའང་ད་ལྟ་ང་ཚོ་སེམས་ཙམ་པ་ཁོ་རང་ཚོ་གི་ཨ་ནི་ང་ཚོ་ལྟ་གྲུབ་གཞི་བཞག་ཏུ་ཅིག་བྱས་པ་ཡིན་ན། ཨ་ནི་ཆོས་ཉིད་ལ་ཕལ་ཆེར་ཨ་ནི་རིགས་བཞག་གི་མེད་པའི་བཟོ་འདྲ་ཞིག་རེད་བ། འོ་ད་དེ་འདྲ་ཅིག་མིན་འགྲོ། ཨ་ནི་བཀྲ་ཤིས་བདེ་ལེགས། རྒན་གྱིས་ནི་དེ་ཞག་གྲངས་15་མོ་མར་སོང་ཡིན་བསམ་པ་ལ་ནི། ཤེས་ཀྱི་ཤེས་རབ་ཀྱི་ནི་ལུང་དེ་ཉོན་མོངས་ག་ས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ནི་ཡོད་པའི་ནི་ལུང་མང་པོ་ཅིག་དྲངས་ནས་དེ་ནི་མ་ཐ་ཚོམ་ཡིན་བསམ་པ་ལ་དེ་ལྟ་ནས་ནི་མ་རིག་པའི་བག་ཆགས་ལ་ནི་མ་རིག་པའི་མིང་གིས་བཏགས་པ་རེད་ཟེར། དེ་ནི་ཤེས་ཤེས་དེ་ལ་ནི་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ནི་ལུང་ཞིག་དྲངས་བཞིན་འདུག་ཨ། ད་དེ་ཡིན་དུས་བསམ་པ་ལ་ནི་དེ། ད་ནི་ང་ཚོ་རྗེ་ཡབ་སྲས་གསུམ་གྱི་ནི་གཞུང་གང་ན་ཡང་ནི་ག་རེ་ཟེར་ན་ནི་ཤེས་རབ་ཀྱི་ཤེས་སྒྲིབ་ཟེར་ན་འདྲ་ག་རེ་ཟེར་ཤེས་སྒྲིབ་ཀྱི་མཚན་གཞི་དེ་བཞག་ཡོད་དུས་བསམ་པ་ལ། མ་རིག་པ་དེ་ལ་ནི་ག་རེ་ཟེར་ན་ནི་བག་ཆགས་ལ་ནི་མ་རིག་པའི་ནི་ག་རེ་ཟེར་ན་འབྲི་ནུས་པ་གི་ཚིག་གསུམ་ཙམ་ཡང་མཐོང་གི་མི་འདུག་ཨ། འོ་ད་འདི་ཁུངས་དེ་གཙོ་གཙོ་ག་བ་དེ་གོ་རེད། དེ་ནས་ནི་རྗེ་ཡབ་སྲས་གི་ནི་གཞུང་ཆ་ཚང་ནང་ལ་ནི། ད་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཟེར་ཡ་འདྲ་བ་དང་མི་ཤེས་པ་ཟེར་ཡ་འདྲ་བ་ནི་བག་ཆགས་ཀྱིས་བསྐྱེད་པའི་བློ་ཟེར་ཡ་འདྲ་བ་ཁོས་ནི་བཤད་སྒྲ་སྦྱར་གི་འདུག་བ། བག་ཆགས་ཀྱིས་བསྐྱེད་པའི་བློ་ཟེར་ཡ། ད་དེས་བསྐྱེད་པའི་གཉིས་སྣང་འཁྲུལ་པའི་ཆ་ཟེར་ཡ་འདྲ་བ་ནི་ཤེས་སྒྲིབ་ཀྱི་སེམས་ཟག་མེད་ཀྱི་ལས་ཟེར་ད་དེའི་སེམས་པ་དེ་མང་པོ་བཞག་འདུག་ཨ། འོ་དེ་འདི་བསམ་པ་ལ་ནི་དེ་ནི་ཁོ་དོན་མཐུན་གྱི་ནང་ཡིན་ན་ནི་ག་རེ་ཟེར་ན་ཤེས་སྒྲིབ་དེ་ལ་མ་བཤད་ཡི་འདི་བསམ་པ་ལ་ནི་མངོན་གྱུར་བ་དང་ལྐོག་གྱུར་བ་གཉིས་བཞག་འདུག་ཨ། ད་ཁོ་དེ་ལ་ནི་བག་ཆགས་ཀྱི་མིང་བཏགས་སོང་ཡིན་ན། འོ་ནི་བག་ཆགས་མངོན་གྱུར་བ་ཅིག་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འོ་དེ་དྲི་བ་ཅིག་ཡིན། ནི་དོན་མཐུན་གྱི་ནང་ལོགས་ལ་ཨ་ནི་ག་རེ་ཤེས་སྒྲིབ་དེ་ལ་ཨ་ནི་ཀུན་བརྟགས་པ་དང་མངོན་གྱུར་བ་ཟེར་ཡ་དང་ད་ལྟ་ང་ཚོ་རྒྱུད་བླ་ལྟ་གྲུབ་ཀྱི་སྐབས་ལ་ཡང་ཨ་ནི་ག་རེ་མངོན་གྱུར་བ་དང་ཨ་ནི་ལྷན་སྐྱེས་ཀུན་བརྟགས་ཟེར་ཡ་དང་དེ་འདྲ་མང་པོ་ཞིག་འདུག་ཨ་རོ། ད་དེ་ཚོ་གང་ག་ལོ་ཡང་མིན་ན་ཨ་ནི་རང་རྒྱུད་པའི་གི་ནི་ཤེས་ཤིག་ཡོད་རེད། དེ་ཨ་ནི་ག་རེ་ཟེར་དགོས་རེད་རང་ལུགས་ལ་ཁེལ་ཡ་ཟེར་གི་ཡོད་མ་རེད་བ། ཡང་མིན་ན་ལ་ཡིན་ད་ད་དེ་ངས་ཤེས་ཚོད་ཐུབ་མ་སོང་། ད་ལྟ་ག་རེ་རེད་ཟེར་ན་འདི་གི་ཨོ་ལ་མ་ལ་འོང་དུས་ཙམ་པ། ཁོ་ཚོ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད། སེར་སྣ་ལ་སོགས་རྣམ་རྟོག་གང་དེ་ནི་ཉོན་མོངས་སྒྲིབ་པར་འདོད་ཟེར་འོང་དུས་ཙམ་པ་དེ་ལ་ཡང་ད་ལྟ་ང་ཚོ་རྒྱུད་བླ་ལྟ་གྲུབ་ཀྱི་ནང་ལ་བཤད་སྟངས་མི་འདྲ་བ་གཉིས་ཅིག་ཡོད་པ་རེད་བ། ཡང་མིན་ན་ཁོ་ཚོ་རྣམ་པར་རྟོག་པ་གང་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་ན་ཁོ་ཚོ་རྣམ་རྟོག་གི་སྟེང་གི་བག་ཆགས་ལ་ཡང་ཨ་ནི་ཤེས་སྒྲིབ་ཏུ་བཞག་དགོས་རེད། རེད་བ། ད་ཁོ་ཚོའི་རྣམ་རྟོག་ཁོ་རང་ལ་ཨ་ནི་ཤེས་སྒྲིབ་སྐྱེས་པ་ཡིན་ན་ཨ་ནི་རང་རྒྱུད་པ་ནང་བཞིན་མ་བཤད་དགོས་ཀྱི་རེད་ཟེར་ནས་དེ་ཨ་ནི་བཤད་སྟངས་མི་འདྲ་བ་གཉིས་འདུག་ཨ་རེད་བ། དེ་ཡིན་པ་ཡིན་ཙང་། ད་ལྟ་གལ་སྲིད་ཤེས་པ་སྐྱེ་བའི་ཤེས་སྒྲིབ་ཅིག་ཡོད་པ་ཡིན་ན། དེ་ཉིད་ཨ་ནི་ག་རེ་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཡང་ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ཡོད་མ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ལ་སོགས་པ་ཡང་ཤེས་སྒྲིབ་མ་ཡིན་པའི་རྒྱུ་མཚན་ཡོད་མ་རེད། རྒྱུ་མཚན་མེད་ཡ་ག་རེ་རེད་ཟེར་འོང་དུས་ཙམ་པ་ད་ལྟ་ང་ཚོས་ཤེས་པ་ཡིན་མཁན་གྱི་སྒྲིབ་པ་གི་ནང་ལ་ཕྲ་ཞིབ་དེ་ཨ་ནི་དེ་ཉིད་ཤེས་བྱེད་དེ་ཉིད་ཨ་ནི་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་ད་ག་རང་རེད་བ། ད་དེ་ལས་ཕྲ་བའི་ཨ་ནི་ཤེས་པ་ཡོད་རེད་པས། སྒྲིབ་པ་ཡོད་རེད་པས། ཕལ་ཆེར་ཚིག་ལ་དཀའ་ལས་ཁག་པོ་མེད་འགྲོ་བསམ་གྱི་འདུག་བ། ད་ང་ཚོས་ཨ་ནི་ཁ་ཤས་ཀྱིས་ལབ་འོང་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དཔེར་ན་ས་གཉིས་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། ས་གསུམ་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ལབ་ཀྱི་འདུག་ཨ་རེད། དེ་ལབ་འོང་དུས་ཙམ་པ་དེ་ཚོ་ཁ་ཤས་ཀྱིས་ཤེས་པ་རེད་ལབ་ཀྱི་འདུག་དེ་ཤེས་པ་ཡིན་ན་དེ་གི་དམིགས་པ་ག་རེ་བཞག་རྣམ་པ་ག་རེ་བཞག་དེ་ང་ཚོ་རྩད་གཅོད་ཀྱི་བཏང་བ་ཡིན་ན་ཕལ་ཆེར་ཁག་པོ་རེད་བ། དེ་ལབ་པ་རང་ན། དེ་མ་རག་པ་ཡིན་ཙང་ད་ལྟ་ང་ཚོ་པཎ་ཆེན་བསོད་ནམས་གྲགས་པས་ག་རེ་གསུང་གི་ཡོད་རེད་ཟེར་འོང་དུས་ཙམ་པ་ཨ་ནི་ས་དང་པོ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། ས་གཉིས་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཟེར་ན་ད་སྒྲིབ་པ་མང་པོ་ཅིག་བཞག་འོང་དུས་ཙམ་དེ་གི་སྒྲིབ་པ་མང་ཆེ་དེ་ཤེས་སྒྲིབ་བག་ཆགས་རྡོག་རྡོག་དེ་བག་ཆགས་མ་ཡིན་པ་ཡིན་ན་ཁོ་དམིགས་པ་དང་རྣམ་པ་དང་འཛིན་སྟངས་ཡུལ་ག་རེ་རེད་ཟེར་ན་ཕལ་ཆེར་བཤད་ཡ་ཡོད་མ་རེད་བ། དེའི་དམིགས་པ་དང་རྣམ་པ་དང་འཛིན་སྟངས་ཡུལ་དེ་ངོས་འཛིན་འོང་དུས་ཙམ་པ་སྟོང་ཉིད་ལས་འཕྲོས་པའི་ཡུལ་ནི་ག་རེ་ཟེར་དགོས་རེད། དེ་བཞིན་ཁས་བླངས་ཡོད་རེད། ཕལ་ཆེར་ཡོད་མ་རེད། དེ་མེད་པ་ཡིན་ཙང་ད་ལྟ་ང་ཚོས་ཨ་ནི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ཉོན་སྒྲིབ་སུ་བཞག་ནས་དེ་ལས་རགས་པའི་ཨ་ནི་བློ་ཕྱིན་ཅི་ལོག་ཏུ་འཛིན་པ་དེ་ཨ་ནི་ཤེས་སྒྲིབ་ལ་ཕལ་ཆེར་བཞག་ས་རག་གི་མ་རེད་བསམ་གྱི་འདུག་ང་ལྟར་ན་རེད་བ། དེ་ཡིན་པ་ཡིན་ཙང་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་མ་རེད་ཟེར་ཡ་གཅིག་ད་རྒན་གྱིས་གསུངས་པ་ནང་བཞིན་གྱི་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་ཟེར་བ་ལ་བག་ཆགས་ཀྱིས་བསྐྱེད་པའི་ཨ་ནི་བློ་ཟེར་མང་པོ་འདུག་ཨ། རྣམ་རྟོག་ཟེར་ཡ་མང་པོ་འདུག་ཨ་ཟེར་ལབ་ཀྱི་འདུག་ཨ་རེད། དེ་ཚོ་གང་ག་ལོ་ཨ་ནི་ག་རེ་ཟེར་གི་ཤེས་སྒྲིབ་ཀྱིས་བསྐྱེད་པའི་བག་ཆགས་ཀྱིས་བསྐྱེད་པའི་རྣམ་རྟོག་དང་བློ་ཡོད་རེད། དེ་འདྲ་བའི་རྣམ་རྟོག་དང་བློ་དེ་ཚོ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། མཐོང་སྤང་དང་སྒོམ་སྤང་ག་རེ་རེད་ཟེར་འོང་དུས་ཙམ་པ་དེ་མ་ད་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ག་རེ་རེད་ཟེར་འོང་དུས་ཙམ་པ་ཨ་ནི་ཉོན་མོངས་པའི་སྒྲིབ་པའི་ནང་ལ་སུ་འགྲོ་གི་ཡོད་རེད་མ་གཏོགས་ཤེས་བྱའི་སྒྲིབ་པའི་ནང་ཕལ་ཆེར་འགྲོ་གི་ཡོད་མ་རེད། སྒྲིབ་པ་ཡིན་ན་རེད་ཡིན་ན། འོ་ད་དེ་འདྲ་རེད་མེད། དེ་ནས་དེ་རྒན་ངས་བལྟས་ནས་ཁོང་འགྲོ། ཁོ་དགོངས་པ་རབ་གསལ་དང་ནི་དེ་ཚང་མ་ལ་ནི་འཇུག་པ་རང་འགྲེལ་གྱི་ཚིག་མ་དྲངས་ཡིན་དུས་ཙམ་པ་ལ་འགྲོ་ནོ་དུས་ཙམ་པ་ལ་ཁོ་མ་རིག་པའི་བག་ཆགས་ཟེར་ནས་འགྲོ་ནོ་མི་འདུག་ཨ། མ་རིག་པ་རང་ལ་སྦྱར་ནས་ཡོང་གི་འདུག་ཨ། དེ་གཅིག་བྱས་ནས་ད་དོན་མཐུན་གྱི་ནང་ན་ནི་ད་དེ་འདྲའི་གཞུང་མང་པོ་ནང་ན་ཤེས་སྒྲིབ་མངོན་གྱུར་བ་ཟེར་ནས་ཡོང་གི་འདུག་ཨ། འོ་དེ་མངོན་གྱུར་བ་བཞག་སོང་ན་བག་ཆགས་ལ་མངོན་གྱུར་བ་བཞག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ནས་ནི་ཤེས་སྒྲིབ་ཕྱག་རྒྱའི་སྡེ་པའི་ཡན་ལག་12་སྦྱངས་འདུག་ཨ། དེ་ལ་མ་རིག་པ་དང་སྲེད་པ་དང་དེ་ཚོ་སྐད་བཞག་ན་དེ་ཚང་མ་སེམས་བྱུང་དང་ཚང་མ་དང་བག་ཆགས་བཞག་ཐུབ་ཀྱི་མ་རེད། འོ་དེ་ཚོ་ག་འདྲ་ཡོད་རེད། དེ་ནས་ནི་དྲི་བ་གཉིས་པ་དེ་འདི་དང་། ང་ཚོ་ནི་ལོངས་སྐུ་འཁོར་ངེས་པ་ལྔ་ལྡན་ཟེར་དུས་ཙམ་པ་ལ་ནི་དག་ཞིང་དུ་སྐྱེ་བའི་ནི་སྨོན་ལམ་གྱི་དབང་གིས་ལས་སྣོད་ཀྱི་དབང་གིས་མ་ཡིན་པའི་ནི་སྨོན་ལམ་གྱི་དབང་གིས་སྐྱེ་བའི་ནི་སོ་སོ་སྐྱེ་བོ་ཡོང་ཆོག་རེད་ཆོག་མ་རེད། ཨ་ནི་རྒན་གྱིས་འདི་གསུངས་སོང་། ཨ་ནི་མཐོང་ལམ་ནི་ད་ག་རང་ནི་ལོངས་སྐུའི་འཁོར་དུ་ནི་ཡོང་གི་མ་རེད་གསུངས་སོང་། ད་མ་ཡོང་ས་ན་ནི་འདི་གར་སོང་དེ། འཛམ་བུ་གླིང་འདི་ལང་འདིར་ནི་ད་ག་རང་མཐོང་ལམ་སྐྱེས་ནས། ཨ་ནི་ད་ག་རང་ནི་དག་ཞིང་དུ་འཕོས་འགྲོ་བ་དེ་འདྲ་ཡོད་རེད་ཡོད་མ་རེད། དཔེར་ན་ནི་སྦྱོར་ལམ་པ་དང་ལུས་རྟེན་གཅིག་ལྡན་གྱི་ནི་བྱང་སེམས་འཕགས་ལམ་པ་དེ་འདྲ་ཡོད་རེད་ཡོད་མ་རེད་ཟེར། ལོངས་སྐུའི་འཁོར་དུ་དེ། སྦྱོར་ལམ་པ་དང་ལུས་རྟེན་གཅིག་ལྡན་གྱི་ནི་མཐོང་ལམ་པ་ཡོད་ར། རྟེན་འདི་ལ་ནི་མཐོང་ལམ་ཐོབ་ནས། འོ་དེ་ནི་དང་རང་ནི་ཕྱིས་སུ་དང་རང་ནི་དག་ཞིང་དུ་སྐྱེ་བ་ཡོད་རེད་ཡོད་མ་རེད། འོ་དེ་སུ་ནི་ལུས་རྟེན་གཅིག་ལྡན་གྱི་ལུས་དེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་རེད་མ་རེད་ད་དེ། འོ་དེ། དེ་སྐྱེ་བའི་ནི་ལོངས་སྤྱོད་ཀྱི་རྩ་བ་ཉིད་ནས་ཡོད་མ་རེད། མཐོང་ལམ་པ། རེད་བ། དེ་གཅིག་བྱས། ད་ལྟ་མཐོང་ལམ་པ་དང་ནི་གནས་གཅིག་ཏུ་གྱུར་པའི་ལམ་དེ་མེད་དགོས་ཡ་ག་རེ་རེད་ཟེར་འོང་དུས་ཙམ་པ་ད་ལྟ་མཐོང་ལམ་པ་ཡིན་པ། མཐོང་ལམ་པ་དེ་ག་རེ་རེད། ཁོ་གི་ལམ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ཡར་འགྲོ་གི་ཡོད་རེད་བ། ད་ལྟ་ནི་ལོངས་སྐུ་ཐོབ་མཁན་གྱི་གང་ཟག་དེ་ཚོ་གི་བར་དུ་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལུས་ལ་བརྟེན་ནས་ཡིད་ལུས་དེ་ལ་བརྟེན་ནས་ཡར་འགྲོ་གི་ཡོད་པ་ཡིན་ཙང་དེའི་བར་དུ་ནི་ངེས་པར་དུ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་དོར་དགོས་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་དོར་སྟངས་ནི་ག་རེ་རེད་ཟེར་ན་ཁོ་ཨ་ནི་ཚེ་འཕོས་ནས་དོར་ཡ་དེ་རེད་མ་གཏོགས་ཨ་ནི་གཞན་དོར་སྟངས་སུ་ཡོད་མ་རེད་ལ་བ། དེ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། བྱང་སེམས་མཐོང་ལམ་པ་དེ་ཁ་ཐུག་པས་དེ་བསྐལ་པ་གྲངས་མེད་དེ་འདྲ་མང་པོ་བསགས་ནས་ཨ་ནི་སངས་རྒྱས་འགྲོ་ཡ་ཨ་ཡོད་མི་ཡོད་ཟེར། ད་ནི་འདི་ཞེ་དྲག་ཡང་དོགས་པ་རེད་བ། དེ་གཅིག་རེད། ད་ལྟ་ཨ་ནི་རྒན་གྱིས་གསུངས་པ་ནང་བཞིན་དུ་ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་ཤེས་པ་སྐྱེ་བའི་ཤེས་སྒྲིབ་མེད་པའི་ཁུངས་གསལ་པོ་རེད་བ། ཨ་ནི་བག་ཆགས་དེ་ལ་མ་རིག་པ་ཞིག་ནི་མིང་བཏགས་དགོས་ཡ་ཁུངས་གསལ་པོ་དེ་འདྲ་ཡོད་རེད་པས་ཟེར་ན་དེ་འདྲ་གསལ་པོ་རང་ཡོད་མ་རེད། ད་དྲང་མོ་ཞུས་ན་རེད་བ། ཨ་ནི་ད་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་གཞུང་ཡར་མར་མང་པོ་ཅིག་བསྒྱུར་ནས་ད་འདི་འདྲ་ཅིག་བབ་གི་འདུག་ཟེར་ཡ་ཡོད་རེད་བ། གང་ལྟར་རྗེ་རིན་པོ་ཆེ་གིས་ཤེས་པ་སྐྱེ་བའི་ཤེས་སྒྲིབ་ཀྱི་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་མི་འདུག་ཨ་ནི་དེའི་སྒང་ལ་ཨ་ནི་མ་རིག་པའི་བག་ཆགས་ཟེར་མ་རིག་པ་ཟེར་ལབ་ཀྱི་འདུག་བག་ཆགས་དེ་ཚོ་ལ་བ། དེ་ལབ་པ་ཡིན་ཙང་ཨ་ནི་མ་རིག་པ་མཚན་ཉིད་པ་ཅིག་མི་འདུག་དེ་ལ་ཨ་ནི་ག་རེ་ཟེར་དགོས། མ་རིག་པའི་མིང་གིས་བཏགས་པ་མ་གཏོགས་གཞན་འགྲོ་ས་མི་འདུག་ཟེར་ནས་ད་ལྟ་ང་ཚོ་དཔལ་ལྡན་ཆོས་རྗེ་གི་འདི་ནང་ལ་ངས་ལུང་དྲངས་བཞག་གི་འདུག་ཨོ་ད་ག་རང་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ང་བལྟས་ན་དེ་ཡག་པོ་འདུག་ཟེར་བལྟས་སོང་བ། དེ་མ་གཏོགས་གཞན་ཨ་ནི་ག་རེ་ཟེར་དགོས་རེད། ཤེས་པ་སྐྱེ་བའི་ཤེས་སྒྲིབ་ཨ་ནི་ཡོད་རེད་ད་ཟེར་ན་གསལ་པོ་ཅིག་ནི་ཡང་ཡོད་མ་རེད། ཨ་ནི་དེ་འདྲ་བའི་བག་ཆགས་དེ་ལ་མ་རིག་པའི་མིང་གིས་བཏགས་པ་རེད་ད་ཟེར་ན་རྗེ་རིན་པོ་ཆེ་གཞུང་ན་ཡོད་མ་རེད་མ་གཏོགས་གཞན་ན་ཡོད་ད་བ། འོ་ད་དེ་འདྲ་སྐྱོར་བ་བཞག་ན། འོ་ད་ངའི་དྲི་བ་དེ་ནི་ཤོག་གྲངས་14་ནས་རེད་པ། ད་ཤོག་གྲངས་14་དེ་ལ་ག་རེ་ན་མ་སེམས་ཀྱི་རང་བཞིན་འོད་གསལ་བ་མ་གྲུབ་ཡོང་དུས་མ་དོགས་གཅོད་མང་པོ་ཞིག་ད་དེ་མ་སྐྱེས་དེ་མ་ག་རེ་འདུག་ནི་མཛོད་རྩ་བའི་ཚིག་དྲངས་ནས་མཛོད་རྩ་བ་ལས་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཞེས་སྐྱེ་སྲིད་སྐད་ཅིག་དང་པོ་ལ་ཉོན་མོངས་ཅན་ཡིན་པས་ཁྱབ་པ་གསུངས་པ་གང་ཞིག་ཉོན་མོངས་ཅན་སེམས་ཡིན་ན། རང་མཚུངས་ལྡན་གྱི་མ་རིག་པ་ཡིན་པས་ཁྱབ་པ་པཎ་ཆེན་ཚུལ་ཁྲིམས་གྲགས་པའི་སྤྱི་བདག་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར་རེད་འོ་དེ་འདུག་ད་དེ་གསུངས་དུས། ད་སྐྱེ་བའི་སྲིད་པ་ཉོན་མོངས་ཅན་མ་གྲུབ་པ་དེ་ད་སྐྱེ་སྲིད་ཀྱི་གནས་སྐབས་ཀྱི་ཤེས་པ་ལ་ཚང་མ་ཉོན་མོངས་ཅན་ཡིན་པས་ཁྱབ་པ་དེ་མ་གྲུབ་པ་འདུག་ད་དེ་གྲུབ་པ་དུས་པཎ་ཆེན་ད་ཚུལ་ཁྲིམས་གྲགས་པའི་དུས་ཀྱི་ཤེས་བྱ་རབ་གསལ་ནང་ན་ག་རེ་གསུངས་འདུག་སྲིད་པ་དེ་ལ་བར་སྲིད་བྱས་སྐྱེ་སྲིད་འཆི་སྲིད་མངོན་གྱུར་སྲིད་པ་བཞི་བཞག་ནས་དེ་བཞིའི་ནང་ནས་སྐྱེ་སྲིད་དེ་ལ་དེ་ནི་ཉོན་མོངས་ཅན་དུ་ངེས་པ་རེད་གསུངས་འདུག་ད་གཞན་པ་དེ་ལ་དེ་ནི་ག་རེ་ཡོད་རེད་ན། དགེ་བ་དང་དེ་ཉོན་མོངས་ཅན་དང་མ་བསྒྲིབས་ལུང་མ་བསྟན་གསུམ་གསུངས་ཡོད་རེད། འོ་དེ་ཡོད་ཆོག་པ་རེད། འོ་དེ་ད་དེ་གསུངས་དུས་ད་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཡིན་སོང་ན་ད་སྐྱེ་སྲིད་ཀྱི་དུས་ལ་དེ་མྱང་འདས་མངོན་དུ་བྱེད་མཁན་ཡོད་མ་རེད། ད་དེ་ཡོད་པ་དེ་ཡང་དགེ་འདུན་ཉི་ཤུའི་སྐབས་དུས་ལ་ནི་སྐྱེ་འདས་པ་དེ་མ་གསུངས་བཞག་ཡོད་དོ། འོ་དེ་བཞག་དུས་དེ་ལ་ནི་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱེད་ཡོང་དུས་སྒོམ་ལམ་དེ་ལ་རྡོ་རྗེ་ཐེག་པའི་དུས་མངོན་དུ་བྱེད་དགོས་ར། ཡིན་ལ་དེའི་དུས་ལ་དེ་ནི་དགེ་འདུན་ཡོད་པ་བྱ་ཡིན་ན་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཡིན་ཏེ་འོ་དེ་ལ་ག་རེ་ག་ནི་མ་རེད་པས་སོ། སྐྱེ་སྲིད་དེ་ལ་ཉོན་མོངས་ཅན་ཡིན་དགོས་ཟེར་ཡ་དེ་ད་ང་ཚོ་དེ་གི་སོང་ར་བ་གཅིག་མ་མ་རེད། རྫོགས་པ་ལ་རྫོགས་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་ལབ་ཀྱི་ཡོད། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་སྐྱེ་སྲིད་དེ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་རེད་དང་ཁྱབ་ཀྱི་མ་རེད་ཟེར་འོང་དུས་ཙམ་པ་ད་ཨ་ནི་བཤད་སྟངས་མི་འདྲ་བ་གཉིས་རེད་བ། ཨ་ནི་སྐྱེ་སྲིད་ལ་ཉོན་མོངས་ཅན་ཡིན་པས་མ་ཁྱབ། སྐྱེ་སྲིད་སྐད་ཅིག་དང་པོ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཟེར་གཅིག་ཡང་མིན་ན་ཨ་ནི་ག་རེ་ཟེར་སྲིད་པ་བཞི་ཡི་ནང་ཚན་གྱི་སྐྱེ་སྲིད་ལ་ཨ་ནི་ག་རེ་ཉོན་མོངས་ཅན་ཡིན་པས་ཁྱབ། སྐྱེ་སྲིད་རྩ་ལ་ཉོན་མོངས་ཅན་ཡིན་པས་མ་ཁྱབ་ཟེར་ནས་ད་བཤད་སྟངས་མི་འདྲ་བ་གཉིས་རེད་གོ། ད་དེ་ནས་ཨ་ནི་རྒན་གྱིས་ག་རེ་ཟེར་དགོས་རེད། ད་ལྟ་ཨ་ནི་ག་རེ་སྐྱེ་འདྲ་བ་དང་འདུ་ཤེས་དང་བཅས་དང་འདྲ་བ་དང་འདུ་ཤེས་མེད་པར་བྱེད་པ་ལ་སོགས་པ་ཨ་ནི་ག་རེ་ཟེར་དགོས་རེད་བཞག་གི་འདུག་བ་ཟེར་བ། ཨ་ནི་དེ་ཡིན་ནི་སྐྱེ་སྲིད་ཀྱི་སྟེང་ན་ཨ་ནི་མྱང་འདས་མངོན་དུ་བྱེད་ཀྱིན་འདུག་བ་ཟེར་བ་འདུག་ཙམ་པ་དེ་ཨ་ནི་སྐྱེ་སྲིད་སྐད་ཅིག་དང་པོ་ཡང་མིན་ན་ནི་དེ་ལ་ཟེར་བ། སྐྱེ་སྲིད་སྐད་ཅིག་དང་པོ་དེ་ལ་མྱང་འདས་མངོན་དུ་བྱེད་ཀྱིན་མི་འདུག་ད་ནི་སྐྱེ་སྲིད་དེ་ལ་མྱང་འདས་མངོན་དུ་བྱེད་པ་ཡོད་པའི་ཕྱིར་ན་མ་ཁྱབ། དེ་ལྟ་བུའི་སྐྱེ་སྲིད་དེ་ལ་ནི་རྒྱུན་རིང་པོ་ཡོང་ཆོག་གི་རེད་ཟེར་བ། ཨ་ནི་སྐད་ཅིག་མ་གཅིག་འགྲོ་དེ་འདྲ་རང་མ་རེད། དེ་ཡིན་པ་ཡིན་ཙང་དེའི་བར་བར་དགྲ་བཅོམ་པའི་འབྲས་བུ་ཡང་མངོན་དུ་བྱས་ན་ཆོག་གི་ཡོད་ས་རེད། འོ་ད་དེ་ས་ནི་ཡོད་རེད། དྲི་བ་གཉིས་པ་དེ་ཡིན་ད་འདི། 17་དེ་ལ་དོ། ཨ་ད་སྐུ་གཉིས་ཀྱི་རྣམ་གཞག་མ་བཞག་དུས་ནི་རྩ་བ་ལས་ག་ན་རང་དོན་གཞན་དོན་གྱི་དོན་དམ་སྐུ་དང་དེ་ལ་སྟོན་པ་ཀུན་རྫོབ་སྐུ་གཉིས་ཏེ། སྒྲ་དང་ཞེས་པའི་སྐབས་དུ་ལ་ནི་རང་དོན་སྐུ་དང་གཞན་དོན་གྱི་སྐུ་གཉིས་བཞག་འདུག་ད་འདི་སྐབས་དུ་དུས་ཡུན་ང་ཚོས་བཞག་དུས་གཞན་དོན་གྱི་སྐུ་དེ་ལ་ག་ན། དེ་ནི་གཞན་དོན་སྐུ་དེ་ལ་ག་ན། སྤྲུལ་སྐུ་དང་ལོངས་སྐུ་གཉིས་བཞག་ར། ད་དེ་བཞག་དུས་སྤྲུལ་སྐུ་དེ་ག་རེ་ན། ལོངས་སྐུའི་དེ་ནི་སྤྲུལ་གཞི་དེ་ན་སྤྲུལ་སྐུའི་སྤྲུལ་གཞི་དེ་ག་རེ་ལོངས་སྐུ་རེད། ཡང་ན་ད་ལོངས་སྐུ་ལས་གཞན་པའི་ག་ཟེར་རེད། ད་ག་ཚོད་དེ་སྤྲུལ་སྐུའི་སྤྲུལ་གཞི་དེ་ལ་དེ་ནི་སེམས་ཅན་ཡིན་པར་བཞག་པ་རེད། དཔེར་ན་སེམས་ཅན་ལ་གང་ཟག་ཡིན་པར་བཞག་པ་རེད། གང་ཟག་མ་ཡིན་པར་བཞག་པ་རེད། གང་ཟག་ཡིན་པར་བཞག་མ་ཡིན་པར་བཞག་སོང་ན་དེ་སྔར་གང་ཟག་ཁྱོད་གང་ཟག་བྱེད་མ་མྱོང་བ་ཅན་དེ་གང་ཟག་ཏུ་བཞག་པར་བྱ་ཡོད། དེ་བྱས་ན་ང་ཚོའི་མཛོད་ཀྱི་སྐབས་དུ་ལ་ཡང་སེམས་ཅན་མ་ཡིན་པ་སེམས་ཅན་ལ་ཡང་བྱ་བའི་བྱ་བ་དང་ཡང་འོ་དེ་ཚོ་མེད་ཀྱི་ཡོད། དེ་ཅི་རེད། ད་ག་ཚོད་ཁོ་ལོངས་སྐུ་ཁོ་ན་བཞག་སོང་ན་སྤྲུལ་གཞི་དེ་ལ་དེ་ནི་དེ་འདྲ་སྤྲུལ་སྐུ་དེ་ལོངས་སྐུ་རེད་པས་ག་འདྲ་རེད་འོ་དེ། ད་ལྟ་ནི་སྤྲུལ་སྐུ་གི་སྤྲུལ་གཞི་དེ་ལ་ཡིན་པས། སྤྲུལ་སྐུ་གི་སྤྲུལ་གཞི་དེ་ལ་ལོངས་སྐུ་ཡིན་པས་ཁྱབ་ཀྱི་རེད་པས་ཟེར་དེ་རེད། ད་གང་ཅི་ཁོ་གང་ཟག་རེད་གང་ཟག་མ་རེད་དེ་གང་ཟག་ཡིན། སྤྲུལ་གཞི་དེ་གང་ཟག་རེད། ལོངས་སྐུ་རེད་ལ་ཡིན། རེད་བ། སྤྲུལ་སྐུ་གི་སྤྲུལ་གཞི་དེ་གང་ཟག་ཡིན་པ་དེ་ལ་མ་ཟད་ལོངས་སྐུ་ཡིན་ཟེར་ལབ་བཞག་ན། ཨ་ནི་གི་ག་སོང་། ད་ལོངས་སྐུ་ཡིན་སོང་ན་དེ་རིང་ང་ཚོ་སྤྲུལ་གཞི་རང་ཉིད་ཀྱི་ཆེད་དུ་སྤྲུལ་པ་དེ་ལ་དེ་ནི་སྤྲུལ་གཞི་དེ་ཡིན་དགོས་རེད་ལབ་ར། དེ་ཡིན་ན་སྤྲུལ་སྐུ་དེ་ལོངས་སྐུ་ཡིན་པ་ཆགས་རེད་ད། སྤྲུལ་སྐུ་ལོངས་སྐུ་ཆགས་འགྲོ་གི་རེད། དེ་ལ་ཆགས་ཡོད། སྤྲུལ་གཞི་རང་ཉིད་ཀྱིས་བྱས་པ་དང་སྤྲུལ་གཞི་གཞན་གྱིས་བྱས་པ་གཉིས་ཡོད་པ་འཛུགས་དགོས་འདུག་ལ། ལགས། རང་ལུགས་དང་འབྲེལ་བ་གཞན་ལུགས་དང་འབྲེལ་བ་གཉིས་ཟེར་ན་རང་ལུགས་དང་འབྲེལ་བ་དེ་སྤྲུལ་གཞི་དེ་ལ་རང་ཉིད་ཡིན་དགོས་འདུག་སྤྲུལ་གཞི་དེ། འོ་དེ། ད་ལྟ་རྒན་གྱི་དྲི་བ་དེ་མ་ཤེས་པ་ཡག་པོ་གོ་མི་སོང་། དྲི་བ་ཅིག་གོ་ཆོག་ཞེས། སེམས་ཀྱི་རང་བཞིན་ནི་དེ་ཡི་སྟེང་གི་ཆོས་ཉིད་དང་བྲལ་ནས་དེ་གནས་སྐབས་དྲི་མས་བསླད་ཅིང་འདྲེས་ཏེ་རུང་བས་འོད་གསལ་དུ་འདོད་པའི་ཕྱིར་ཞེས་བྱ་བ། སེམས་ཀྱི་རང་བཞིན་དེ་སེམས་ཀྱི་ཆོས་ཉིད་དེ་སེམས་ཀྱི་རང་བཞིན་ལ་བཞག་དེ་གསལ་བ་ཡིན་ཙང་དེ་འོད་གསལ་བ་ཡིན་ཙང་སེམས་ཀྱི་རང་བཞིན་འོད་གསལ་བ་འདི་ཞིག་ལ་འགྱུར་འདུག་འདི་ཡིན་པ་ཡིན་ན་འདོད་ཆགས་དང་ཁོང་ཁྲོ་དང་ཉོན་མོངས་པ་དང་བདེན་འཛིན་ལ་སོགས་པ་དེ་དག་ཆོས་ཉིད་ཡོད་ར། དེ་དག་ཆོས་ཉིད་དེ་རང་བཞིན་གྱིས་འོད་གསལ་བ་ཆགས་ཏེ་ཡོད་ར། ཁོ་དྲི་མས་མ་གོས་པར་རང་བཞིན་གྱིས་འོད་གསལ་བ་ཆགས་ཏེ་ཡོད་ར། དེ་ཡིན་ཙང་བདེན་འཛིན་དང་འདོད་ཆགས་དང་ཉོན་མོངས་པ་དེ་དག་ཡང་རང་བཞིན་འོད་གསལ་བ་ཆགས་དགོས་མི་འདུག་པས། དེ་ག་འདྲ་རེད་ཞེས་གསུང་རོགས་ཞུ། ད་ད་ལྟ་གི་བདེན་འཛིན་དུ་བ། བདེན་འཛིན་དང་འདོད་ཆགས་ལ་སོགས་པ་གང་ག་ལོ་ནི་ག་རེ་ཟེར་དགོས་རེད། ད་བདེན་འཛིན་དང་མཚུངས་ལྡན་དུ་སོང་བའི་སེམས་དེ་ལ་ཆགས་ཤིང་། བདེན་འཛིན་དང་མཚུངས་ལྡན་དུ་སོང་བའི་སེམས་དང་འདོད་ཆགས་དང་མཚུངས་ལྡན་དུ་སོང་བའི་སེམས་ཁོ་རང་ཨ་ནི་དྲི་མའི་ངོ་བོ་ཞིག་ཏུ་ཡོད། ཁོ་དྲི་མ་རེད་ད་ཁོ། ཁོ་དྲི་མ་ཡིན་པ་ཡིན་ཚེ་ཁོ་ལ་གསལ་བསྡད་ཡ་ཟེར་གྱི་ཡོད་མ་རེད་བསམ་གྱི་འདུག་ང་ལྟ་ནས་རེད་བ། ཡིན་གཅིག་མིན་གཅིག་གི་ཨ་ནི་ག་རེ་ཟེར་དགོས། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ལབ་དེ་རེད་མ་གཏོགས་སེམས་ཡིན་ན་ཁོ་རང་བཞིན་འོད་གསལ་བ་དང་ཨ་ནི་རང་བཞིན་དྲི་མའི་རང་བཞིན་ལ་མ་ཞིག་དགོས་ཡ་དེ་འདྲ་ཕལ་ཆེར་ཡོད་ས་མ་རེད་བསམ་གྱི་འདུག་ད་ངས་ཡང་བསམ་ལྷག་རེད་བ། ད་དེ་ཁོང་ག་འདྲ་ཅིག་ཆོག་གི་ཡོད་མེད་ད་དེ་ངས་ཞེ་དྲག་བཤད་ཚུགས་ཀྱི་མ་སོང་། ད་གིན་ངས་འདི་འདྲའི་གི་ཁྱེད་རང་མང་ཞིག་གིས་ད་གསུངས་ཡོད་པ་རེད་ཟེར་འགྲིག་གི་མ་རེད་གསུངས་པ། ད་ལྟ་ང་ཚོས་འདི་རྒྱ་གཞུང་བྱས་ན་འཇུག་པ་རང་འགྲེལ་ནང་དང་ཞུ་བ་ཅིག་ཞུས་པ་སོང་དུས་ཨ་ནི་ཤེས་བྱའི་སྒྲིབ་པའི་མ་རིག་པ་ཙམ་དུ་ཀུན་ཏུ་སྤྱོད་པའི་ཕྱིར་ཞེས་པ་དང་། ཨ་ནི་རྗེ་རིན་པོ་ཆེ་དེ་ལ་འགྲེལ་ན་རྒྱབ་དུས་ཤེས་བྱའི་སྒྲིབ་པའི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཙམ་དུ་ཀུན་ཏུ་སྤྱོད་པའི་ཕྱིར་ཅེས་གསུངས་འདུག་ར། དེ་མ་ནས་ད་ལྟ་ཞི་ལྷག་ཚོགས་དྲུག་གི་ཨ་ནི་འགྲེལ་བ་བྱས་ན་ཤེས་བྱའི་སྒྲིབ་ཀུན་དག་པའི་ཕྱིར་ཞེས་པའི་སྐབས་སུ་དེ་ལ་མ་འགྲེལ་བ་རྒྱབ་དུས་ཡང་དག་པར་མཐོང་བའི་ཡུལ་ཅན་གྱིས་དག་པའི་ཕྱིར་གསུངས་འདུག་དེ་ལ་ཡུལ་ཅན་གྱི་སྒྲ་ཅིག་སྦྱར་དགོས་ར། དེ་དང་ད་ནི་ང་ཚོས་དགེ་འདུན་ལ་མི་ཡ་གི་གཙོ་བོ་བཀའ་འགྱུར་བར་འདོད་དེ་སྒྲུབ་བྱེད་འདྲ་བོ་དེ་ནི་སྒྲུབ་བྱེད་ལྟར་སྣང་མཐོང་བར་ཉམས་འགྱུར་བ། དག་སང་ཡིན་ཚུལ་དགག་དུས་ཨ་ནི་ཞི་བའི་ཤེས་བྱ་མི་བརྗེད་པ་དང་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་བརྗེད་ཀྱི་དེ་འགལ་གྱི་འདུག་གསུངས་འདུག་ར། དེ་དག་སང་ཡིན་ད་ལྟ་རྗེ་རིན་པོ་ཆེ་དགོངས་པ་ཡོངས་སུ་རྫོགས་པ་དགོངས་པའི་ཁུངས་འདྲ་བོ་ག་རེ་ཡོད། ལགས་སོ། ད་དེ་དངོས་གནས་ཚ་བོ་བཏང་སོང་ཨ། ད་ལྟ་ཨ་ནི་སྟག་ཚང་བ་གིས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཡང་མིན་ན་ཕྱོགས་སྔའི་ནམ་མ་ལ་གང་ལ་དགག་པའི་ཨ་ནི་ཆར་པ་ཕབ་བཞག་ཡོད་རེད། ཡང་མིན་ན་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ད་རྗེ་རིན་པོ་ཆེ་གི་དགོངས་པ་མཐར་ཐུག་པ་དེ་དཔེ་བླངས་ནས་དེ་ལ་དགག་པ་རྒྱག་གི་ཡོད་པའི་བཟོ་འདྲ་ཅིག་རེད་བ། ད་ཨ་ནི་རྒན་ལྟ་བ་ཡིན་ན་དང་པོ་ཡིན་པའི་བཟོ་འདྲ་ཅིག་འདུག་ད་ང་ཡིན་ན་གཉིས་པ་དེ་རེད། གང་ལྟར། ད་གཉིས་པ་དེ་ག་འདྲ་ཟེར་ནས་ཡོང་གི་ཡོད་རེད་ཟེར་འོང་དུས་ཙམ་པ། ཉོན་མོངས་ཅན་མིན་མ་རིག་ཞེས་པ་དང་ཟེར་ཏེ། ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཁས་ལེན་གྱིན་ལེན་གྱིན་ལ་ཡ། ཤེས་པ་སྐྱེ་བའི་ཤེས་སྒྲིབ་མེད་ཟེར་ལབ་འོང་དུས་ཙམ་པ་ཁྱོད་རང་འགལ་གྱི་རེད་ད་ཟེར་ནས་ལབ་ཀྱི་ཡོད་རེད། དེ་ལབ་འོང་དུས་ཙམ་པ་ཨ་ནི་སྟག་ཚང་ལོ་ཙཱ་བ་གིས་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ལྟ་བའི་ལེགས་བཤད་དེ་ཚོ་མཐོང་ནས་ཨ་ནི་རྗེ་རིན་པོ་ཆེ་གིས་ཤེས་པ་སྐྱེ་བའི་ཤེས་སྒྲིབ་བཞེད་ཀྱི་མེད་པ་དེ་ཨ་ནི་ཁོས་ཐག་བཅད་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་མེད་པ་དེ་ཁོས་ཏག་ཏག་ཅིག་ཨ་ནི་རྗེ་རིན་པོ་ཆེ་གི་དགོངས་ཚུལ་བླངས་ནས་མ་བཤད་ཀྱི་ཡོད་རེད། དེ་ཨ་ནི་ག་རེ་ཟེར། ཕྱོགས་སྔའི་ནམ་མ་ལ་མ་ལ་དགག་པའི་ཉི་མ་ཤར་གྱི་དེ་འདྲའི་རྩ་བ་ཉིད་མ་རེད་ཟེར་བ། ཨ་ནི་ཕྱོགས་གཅིག་ལ་ཡ་ད་ལྟ་ཨ་ནི་རྒན་གྱིས་ནི་ཁུངས་མང་པོ་ཞིག་དྲངས་སོང་། ད་ལྟ་ཨ་ནི་ཀུན་མཁྱེན་གྱིས་དབུ་མ་གི་ནང་། དབུ་མ་མ་རེད། ད་ལྟ་གྲུབ་མཐའ་ཆེན་མོ་ནང་ལ་མང་པོ་དྲངས་འདུག་བ། ད་མང་པོ་དྲངས་པ་གང་ཞིག་ལ་ད་ལྟ་ང་ཚོས་ནི་རྗེ་རིན་པོ་ཆེ་གིས་ཨ་ནི་ལེགས་བཤད་སྙིང་པོ་ནང་ལ་ཨ་ནི་ད་ཤེས་སྒྲིབ་ངོས་འཛིན་བྱེད་པའི་ཁུངས། ད་ལྟ་འཇུག་པ་རང་འགྲེལ་གྱི་ཚིག་ཅིག་ཡོད་རེད། འཇུག་པ་རང་འགྲེལ་གྱི་ཚིག་དེ་ལས་གསལ་བའི་ཨ་ནི་ཤེས་སྒྲིབ་ཀྱི་ངོས་འཛིན་གྱི་གཞུང་ཡབ་སྲས་ཀྱི་གཞུང་རྩོད་མེད་ལ་བྱུང་མི་འདུག་ཟེར་ནས་དེ་འདྲ་ཅིག་ལབ་རེད་བ། དེ་འདྲ་ལབ་ཀྱི་ལབ་ཀྱི་ལ་དེ་ཕར་མི་དྲང་བ་ཅིག་ནས་དེ་ཕར་བཞག་ནས་ཨ་ནི་འཇུག་པ་རང་འགྲེལ་གྱི་གཞུང་ཚིག་གཞན་པ་ཅིག་ཁྱེར་ནས་དེ་ལ་ཨ་ནི་ཉོན་མོངས་ཅན་གྱི་མ་རིག་པའི་ཀུན་ཏུ་སྤྱོད་པའི་ཕྱིར་ཟེར་དེ་མ་ཁྱེར་རེད་བ་རེད་བ། དེ་ཚོ་ག་རེ་དེ་གཉིས་དེ་ནི་གཅིག་པ་གཅིག་རྐྱང་ཁྱེར་དགོས་ཀྱི་ཡོད་པ་ཡིན་ན་ད་ག་རང་རེད། དེ་གི་ཡང་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་པའི་ཁུངས་པ་ཅིག་ནི་ཐུབ་ཀྱི་མ་རེད་བསམ་གྱི་འདུག་བ། དེ་དང་ད་ལྟ་ཨོ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཡབ་སྲས་ཀྱི་གཞུང་རྩོད་མེད་ལས་མ་བྱུང་ཟེར་བའི་གཞུང་དེ་གཉིས་ཀྱི་དོན་དག་དེ་ཕལ་ཆེར་འདྲ་བོ་འདྲ་བོ་ཡིན་པ་ཡིན་ཙང་རྩ་བ་ཉིད་ནས་དེ་གི་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་པའི་ཁུངས་ཐུབ་ཀྱི་མི་འདུག་དྲན་གྱི་འདུག་ང་ལྟར་ན། ཨོ་དེ་རེད་བ། ད་སྟག་ཚང་གི་སྐོར་གསུང་བ་འདི་ག་ལ་དང་པོ་ཡ། ཨ་ནི་ད་སྟག་ཚང་ལོ་ཙཱ་བ་གིས་ཨ་ནི་རྗེ་རིན་པོ་ཆེ་གི་ཁ་ས་ཨ་ནི་ད་གསུང་འབུམ་ཆ་ཚང་མཇལ་བའི་སྐབས་ཀྱི་ལྟ་བ་དང་ཨ་ནི་ཕྱིས་སུ་མཇལ་ཚར་གྱི་ལྟ་བ་དེ་ག་ལ་འགྱུར་བ་འགྲོ་ན་ཆ་ཚང་གོ་རེད་བ། དང་པོ་ནི་ད་སྟག་ཚང་བ་གིས་ཡ་རྗེ་རིན་པོ་ཆེ་གི་ད་ ད་གསུང་རབ་ཐམས་ཅད་མཇལ་བའི་གཞུག་ལ་ཡ་ཨ་ནི་རྗེ་རིན་པོ་ཆེ་ལ་ད་ཉི་མ་དང་ག་རེ་ཟེར་དུས་ད་ག་ནང་བཞིན་གྱི་ད་དེ་འོད་དང་མུན་པ་ལ་སོགས་པ་དཔེ་རྒྱན་ཤོ་ལོ་ཀ་གཉིས་ཀྱི་བསྟོད་པ་བྱས་པ་རེད་བ། དེ་སྐབས་དུ་བརྗོད་བྱ་ད་ཅིག་རེད། དེ་སྐབས་དེ་ད་དེ་གང་ལ་དང་པོ་ད་འདྲ་གི་གསུང་བ་དེ་དང་ཕྱིས་འགྱུར་བ་དཔེ་འགྱུར་བ་འགྲོ་འདུག་ར། དེ་ཁྱད་པར་དེ་ད་དེ་ཁྱེད་རང་ཧ་གོ་ད་ནི་ངའི་དྲི་བ་དངོས་གནས་དེ་ད། ཨ་ནི་ད་ལྟ་ཤཱཀྱ་གི་གྲུབ་མཐའ་གི་སྐོར་ལ་དེ་གི་གསུངས་སོང་རེད་བ། ད་ལྟ་ཨ་ནི་ཁྱབ་པ་མི་འདུག་པས་གསུངས་འདུག་རེད་བ། ད་དེ་འདྲ་ཡིན་མ་ན་དཔེར་ན་ཨ་རི་ཅི་ན་ཁྱབ་ཡོད་རེད་མ་རེད། དཔེར་ན་ལོངས་སྐུ་ཆོས་ཅན་རེད་བ། ཨ་ནི་ངོ་བོ་ཉིད་ཀྱིས་མ་ཡིན་ཏེ་ཁྱོད་ཀྱིས་སྤྲུལ་པའི་ག་རེ་ཟེར་ན་ཨ་ནི་སྤྲུལ་སྐུ་དེ་ཉིད་ཁོར་ཨ་ནི་བྱང་ཆུབ་སེམས་དཔའ་དང་ཉན་ཐོས་ཀྱི་འཁོར་བྱེད་ལ་དེ་ནི་གསུངས་རེད་བ། ད་དེ་རེད། ད་དེ་ལ་ཁྱབ་པ་སྒྲུབ་ཐུབ་ཀྱི་འདུག་བ། དེ་རེད་བ། དེ་རིགས་རྟགས་དེ་ལ་བརྟེན་ནས་ཨ་ནི་ལོངས་སྐུ་དེ་ཉིད་ངོ་བོ་ཉིད་ཀྱིས་མ་ཡིན་པ་སྒྲུབ་ཐུབ་ཀྱི་འདུག་བ། ག་རེ་བྱས་ན་ངོ་བོ་ཉིད་ཀྱིས་སྤྲུལ་སྐུ་ཡོད་མ་རེད་བ། དེ་མེད་དུས་གང་ལ་དེ་སྤྲུལ་སྐུ་དེ་ཉིད་བསྐོར་བའི་བྱང་ཆུབ་སེམས་དཔའ་དང་ཉན་ཐོས་ཡང་ཡོད་མ་རེད་བ། ད་དེ་ཁྱབ་པ་དེ་ཁྱབ་མི་འདུག་ཁྱབ་པ་ཁྱབ་པ་སྒྲུབ་ཐུབ་པ་དེ་བྱེད་ཀྱི་མ་རེད། ད་ལྟ་ཨ་ནི་ལོངས་སྐུ་ཆོས་ཅན་ངོ་བོ་ཉིད་ཀྱིས་མ་ཡིན་ཏེ་ཨ་ནི་ཁྱད་ཆོས་ལྔ་པོ་དེ་མ་ཚང་བས་ཞེས་ད་རྟགས་ཀྱི་འོ་ད་ཁྱོད་ནི་མ་གྲུབ་ན་ཁྱབ་པ་ལོངས་དེ་ཉིད་སུ་ཡོད་རེད་ལ། ལོངས་སྐུ་ཆོས་ཅན་ངོ་བོ་ཉིད་ཀྱིས་མ་ཡིན་ཏེ་ཁྱོད་ཀྱིས་སྤྲུལ་སྤྲུལ་སྐུ་དེ་ཉིད་བྱང་ཆུབ་སེམས་དཔའ་ཉན་ཐོས་ཀྱིས་བསྐོར་བས་ཞེས་ལ། ཨ་ནི་ག་རེ་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་འཇིག་པའི་སྒྲིབ་པ་སྣང་བས་ཞེས་ལབ་ཀྱི་ཡོད་རེད་བ། རེད་ལ། རེད་བ་རེད་བ་རེད་བ་རེད་བ། ལོངས་སྐུ་ཆོས་ཅན་ད། ངོ་བོ་ཉིད་ཀྱིས་མ་ཡིན་ཏེ། ངོ་བོ་ཉིད་ཀྱིས་མ་ཡིན་ཏེ། ཁྱོད་ཀྱིས་སྤྲུལ་སྤྲུལ་སྐུ་དེ། ཚིག་གི་དེ་ཟེར་ན་མ་ཡིན་དེ་གོ་རྒྱུ་མི་འདུག་ལ་མ་རེད་བ། ད་ཁྱབ་ཡ་འགྲོ་གི་འདུག་རེད་བ། ཁྱབ་པ་ངེས་པ་ཙམ་གྱིས་ཕན་གི་མ་རེད། ད་ལྟ་མི་དེ་ཚོ་གཙོ་བོ་དེ་ཨ་ནི་ག་རེ་དོན་དག་གཙོ་བོ་རེད་བ། དེ་ཁྱབ་པ་ཅི་ཡ་ཡིན་ན་ད་དྲང་མོ་ཞིག་ན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལོངས་སྐུ་ཆོས་ཅན་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ངོ་བོ་ཉིད་ཀྱིས་མ་ཡིན་ཏེ་གཟིགས་ཀྱི་ཡིན་པའི་ཕྱིར་ལ་ཞེ་ན་ཁྱབ་པ་དེ་སྒྲུབ་ཐུབ་ཀྱི་རེད་བ། དེ་ཡིན། ཁྱབ་པ་སྒྲུབ་པ་ཙམ་གྱིས་ཕར་ཕྱིན་ཡིན་ས་མ་རེད་བསམ་གྱི་འདུག་ང་ལྟ་ན་རེད་བ། འོ་ད་དེ་གང་ཞིག་མི་ཤེས་ད། ཨ་ནི་ག་རེ་ཟེར་ན་འདི་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཨ་ནི་རྨོངས་པ་ལས་མ་རིག་པ་ལྟ་བུ་དེ་འདྲའི་ཅིག་བཞག་དགོས་ཀྱི་རེད། དེ་འདྲའི་ཅིག་བཞག་སོང་བ་ཡིན་ན་འདི་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་ག་རེ་ཟེར་ན། ཤེས་སྒྲིབ་ལ་བཞག་བཞག་ན་དེའི་དམིགས་ཡུལ་མེད་པ་འདྲ་བོ་ཆགས་འགྲོ་གི་རེད་ཟེར་རོ། ཨ་ནི་ས་དང་པོ་ཨ་ནི་ས་གཉིས་པ་ཐོབ་བྱེད་ཀྱི་ཨ་ནི་ས་གཉིས་པ་ཐོབ་བྱེད་ལ་བར་དུ་གཅོད་པའི་སྒྲིབ་པ་ཅིག་ཡོད་དགོས་རེད། དེའི་སྒྲིབ་པ་དེ་ཡང་ཨ་ནི་ག་རེ་ཁོ་རང་གི་ཡུལ་མེད་པ་ཆགས་འགྲོ་གི་རེད་ཟེར་རོ། དེ་འདྲའི་ཨ་ནི་ག་རེ་ཟེར་ན་རྨོངས་པ་མ་རིག་པ་ཅིག་བཞག་ན་འགྲིག་གི་མ་རེད་པས། ཚ་བོ་དང་སོང་བ། ད་ལྟ་གི་ཡིན་ན་ཡང་ཨ་ནི་ག་རེ་དེ་ནི་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ལ་ཡུལ་མི་འདུག་དམིགས་པ་མི་འདུག་ཟེར་གི་མེད་ད། རེད་བ། ད་ལྟ་དེ་ནི་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་པ་ཡིན་ན། དེ་ནི་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ཤེས་སྒྲིབ་ཆགས་ཀྱི་རེད་ཟེར་གི། རེད་བ་རེད་བ་རེད་བ་རེད་བ། ཤེས་སྒྲིབ་ཆགས་དགོས་ཡ་ག་རེ་ཞིག་རེད་ཟེར་བ་ཙམ་པ་ཤེས་པ་གི་ནང་ལོགས་ཀྱི་སྒྲིབ་པ་ཆ་ཤས་ཁོ་རེད་ད། རེད་བ། ཁོ་སྒྲིབ་པ་ཆགས་ཡ་ག་རེ་ཟེར་ནས་འགྲོ་གི་རེད་ཟེར་དུས་ཁོ་གི་ནི་འཛིན་སྟངས་ཀྱི་ཤེས་ཁྱད་སྟངས་དེ་གི་ཆ་ཤས་དེ་ཡིན་པ་ཡིན་ཙང་ད་ལོག་ཤ་ལ་ཚིག་ཚང་མ་བཏང་དགོས་རེད་མ་གཏོགས་གཞན་ད་ར་ཚིག་ཡོད་མ་རེད་བ། ད་རྒན་གྱིས་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་དེ་ཡོད་རེད། འདི་བཞག་གི་ཡིན། འདི་གི་དམིགས་པ་འདི་རེད། རྒྱུ་འདི་རེད། འཛིན་སྟངས་འདི་རེད་ཟེར་བཤད་ཡ་ཡོད་རེད། རེད་བ། ལའོ། འདི་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་འཛིན་སྟངས་ཀྱི་ཡོད་མ་རེད། མ་དེ་མ་ཡིན་པ། འདི་ཉིད་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་སྔོན་འགྲོ་ཡིན། ཁོའི་འཛིན་སྟངས་ཀྱི་ཡོད་རེད་ལ་ཡིན། འཛིན་སྟངས་ཀྱི་ཤེས་ཡ་ཡོད་རེད་ལ་རེད་བ། སྔོན་འགྲོ་རེད་ལ་རེད། རེད་བ། ཨ་ནི་སྔོན་འགྲོ་སྤངས་ཟིན་པའི་གང་ཟག་ཅིག་ལ་ཡང་དེ་ནི་སྔོན་འགྲོ་ཅིག་རེད། ཅི་ཕྱིར། ས་བརྒྱད་པ་ཡིན་ན། ས་བརྒྱད་པ་ཡིན་ན་དེ་ཉིད་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་ཡོད་མ་རེད་ད། གང་ལྟར། ད་ནི་དེ་སོང་སོང་ད་ལྟ་ཅིག་དེ་སོང་སོང་ཟེར་བ་ཟེར་ན། ཨ་ནི་བག་ཆགས་ཅིག་བཞག་དགོས་རེད། བག་ཆགས་ཅིག་བྱེད་དུས་ཁོས་ཆ་ཚང་ཉོན་སྒྲིབ་ཆགས་དགོས་རེད་ལ་ཡིན་པ། ལགས་སོ་ལགས་སོ། དེ་ཡིན་དུས་ཙམ་པ་ལ་ཉོན་སྒྲིབ་སྤངས་ཟིན་པའི་གང་ཟག་ཅིག་ལ་ཨ་ནི་ཉོན་སྒྲིབ་ཅིག་བཞག་པའི་བག་ཆགས་དེ་ཨ་ནི་བྱེད་པའི་བློ་ཅིག་ཡོད་མ་རེད། ས་བརྒྱད་པ་ཡིན་དུས་ལ། ཉོན་སྒྲིབ་ཀྱིས་བཞག་པའི་བག་ཆགས། ཅིག་བྱེད་པའི། ཉོན་སྒྲིབ་སྤངས་ཚར་བའི་གང་ཟག་གི་རྒྱུད་ལ་ཉོན་སྒྲིབ་ཀྱིས་བསྐྱེད་པའི་བག་ཆགས་ལ་ཡིན་པས། བློ་ཡོད་མ་རེད། ད་ལྟ་ཡོད་མ་རེད། སྤང་བྱ་རེད། ཉོན་སྒྲིབ་རེད། ས་བརྒྱད་པ་ཡི་རོ། ས་བརྒྱད་པ་ཡི་དུས་ན་ཨ་ནི་ཉོན་སྒྲིབ་ཅིག་བྱེད་པའི་བློ་ཅིག་ཡོད་མ་རེད། ཉོན་སྒྲིབ་ཀྱིས་བསྐྱེད་པའི་བློ། ཨོ་ཡ། ཉོན་སྒྲིབ་ཀྱིས་བསྐྱེད་པའི་བློ་དང་བག་ཆགས་བག་ཆགས་ཅིག་བྱེད་པའི་བློ། བག་ཆགས་ཀྱིས་བསྐྱེད་པའི་བློ། ཨོ་ཡ། བག་ཆགས་ཀྱིས་བསྐྱེད་པའི་བློ་ཡོང་ཆོག་གི། ཡོང་ཆོག་གི་རེད་བ། དེ་ཉོན་སྒྲིབ་རེད་བ། དེ་ཉོན་སྒྲིབ་རེད་བ། ཉོན་སྒྲིབ་མ་རེད། ཡང་ན་ཉོན་སྒྲིབ་རེད་ལ་སོང་། དེ་བློ་ཆ་ཚང་དེ་བྱེད་པའི་བློ་ཆ་ཚང་ཉོན་སྒྲིབ་རེད། ད་ཁྱོད་ལ་ཁྱེད་རང་ལ་ཤོད་ན་ང་ཁྱེད་རང་ལ་ཤོད་ལ་ཁྱོད་ལ། ངས་ལ་དྲི་བ་ཅིག་ཞུ་ཆོག་ཅིག་ཡ། ལགས་སོ་ལགས་སོ། ཨ་ནི་ད་ལྟ་གླང་ཆེན་གྱི་རྣམ་པའི་ཀུན་གསལ། འོ་ལགས་སོ། དེ་ཨ་ནི་ཞེན་པ་རང་བྱུང་གི་རྣམ་པ་དང་དེ་བཞིན་ཉིད་ཀྱི་གླང་ཆེན་གྱི་རྣམ་པ་དེ་ཚོ་མ་བཞག་ཅིག་དམིགས་སུ་བཀར་ནས་རེད་ཨ། སྟོབས་བཅུ་དང་མ་འདྲེས་པ་བཞི་ཨ་ནི་དེ་བཞག་འདུག་མི་འཇིགས་པ་འོ་དེ་ཚོ་བཞག་འདུག་དེ་དམིགས་བསལ་གྱི་ཨ་ནི་ཞེན་པ་དེ་ཚོ་མ་དྲངས་སྐབས་རྗེས་ལ་མེད་སྐབས་སུ་32མ་གཏོགས་ཨ་ནི་ཞེན་པ་ད་ལྟ་39ཡོད་ན་འོ་དེ་ལྷག་མ་དེ་ཚོ་མ་དྲངས་ག་རེ་རེད། འོ་དེ་གསུང་དགོས་ན། ད་དེ་རེད་བ། ད་ལྟ་ང་ཚོ་རྩ་བའི་འདི་སེམས་ཅན་32བཞག་འོང་དུས་ཙམ་པ་ཨ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་དང་། ཨ་ནི་མ་འདྲེས་པའི་ཆོས་18དེ་བ་རེད། དེ་མ་གཏོགས་བཞག་མི་འདུག་བྱེ་བྲག་གི་ཤེས་རབ་སོ་སོ་ཡང་དག་པར་རིག་པ་བཞི་ཡང་དེའི་རྣམ་པར་དྲང་དགོས་པའི་བཟོ་འདྲ་ཅིག་རེད་རེད་བ། ཡིན་ནའང་ད་དེ་ནི་རྩོམ་ས་དེ་བ་ལ་དེ་རྟོག་པ་རང་ངོ་ལ་བཞག་བཞག་ཡོད་མ་གཏོགས་ང་དེ་མ་གཏོགས་མ་བཞག་པའི་རྒྱུ་མཚན་ག་རེ་རེད་ཟེར་ཡ་འདུག་དེ་ང་ཞེ་དྲག་ཤེས་ཡ་མེད་ད་རེད་བ། ད་ལྟ་ཡིན་ཡང་དེ་ཤེས་བྱ་རྩ་བའི་མདོ་འདི་ཚོ་གི་ནང་ལ་ཡང་ཨ་ནི་32མ་གཏོགས་མ་བཞག་པ་ཡིན་ཙང་ད་ལྟ་སྐབས་འདིར་ཡང་ཨ་ནི་ག་རེ་ཟེར་དགོས་རྒྱལ་བ་དམ་པའི་སྐོར་ར་གི་ནང་ལ་ཡང་32མ་གཏོགས་བཞག་གི་ཡོད་མ་རེད། ཡིན་ན་ཡང་ད་བཤེས་སྤྲིང་རྩ་བའི་མདོ་ཡི་སྐབས་སུ་ཨ་ནི་སེམས་ཅན་སེམས་ཅན་རང་བཞག་དགོས་ཡ་ག་ཅི་རེད། སེམས་ཅན་སོ་སོ་མི་བཞག་ག་རེ་རེད་ཟེར་བ་དེ་དྲི་བ་དེ་ཡོང་ན་ད་ག་འདྲ་ལས་ཀྱང་དགོས་ད་གི་ད་གི་ཅིག་ཡོང་རོགས། ད་ང་ཡི་དྲི་བ་ཞིག་ཞུ་གི། རྒན་ག་ལ་ན་ད་ཤེས་པ་རྒྱུའི་ཤེས་པ་བཞག་པ་མ་རེད། གལ་སྲིད་བཞག་པ་ཡིན་ན་ད་བདེན་འཛིན་ལ་བྲལ་བའི་ཤེས་པ་ཞིག་བཞག་དགོས་རེད། ད་འཛིན་སྟངས་བྲལ་བའི་ཤེས་པ་བཞག་དགོས་རེད། ད་དེ་ཡིན་ན་ང་ཚོ་འདི་ཡོད་ལ་ད་ས་དང་པོའི་སྤང་བྱ་ཡི་བདེན་འཛིན་ཞིག་དང་ས་དང་པོའི་དངོས་པོའི་སྤང་བྱ་ཡི་བདེན་འཛིན་དང་ས་གཉིས་པའི་སྤང་བྱ་ཡི་བདེན་འཛིན་ལ་ཁོ་འཛིན་སྟངས་ལ་ཕྲ་རགས་གང་ཡང་ཡོད་མ་རེད། རེད་རེད། འཛིན་སྟངས་ཕྲ་རགས་གང་མེད་པ་ཡིན་ན་ཡང་ས་དང་པོའི་སྤང་མ་ཐུབ་པའི་ཤེས་པ་ད་ག་སོང་ད་བདེན་འཛིན་ཅིག་བཞག་དགོས་ར། རེད་རེད། དེ་ཁོ་འཛིན་སྟངས་ཕྲ་རགས་མེད་ན་ཡང་དེ་ལས་སྤང་དཀའ་ཡི་ད་ཤེས་པ་བཞག་ཐུབ་མི་འདུག་ག། རེད་རེད། དེ་ཡིན་ན་ད་ཡིན་གཅིག་མིན་གཅིག་ཤེས་པའི་རྒྱུའི་ཤེས་པ་ཡོད་པ་ལ་བདེན་འཛིན་འཛིན་པ་ལས་འཛིན་སྟངས་ཕྲ་བའི་ཤེས་པ་བཞག་དགོས་ཡ་གང་མི་འདུག་ག། ད་ལྟ་ང་ཚོ་རེ་བ་གི་ད་ལྟ་ཨ་ནི་ག་རེ་རེད་ཟེར་དགོས་རེད་ཟེར་ན། བདེན་གཉིས་ངོ་བོ་གཅིག་ལ་ད་བདེན་གཉིས་ངོ་བོ་ཐ་དད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ལབ་དེ་རེད་བ། བདེན་གཉིས་ངོ་བོ་ཐ་དད་དུ་གྲུབ་པར་འཛིན་པའི་འཛིན་པ་དེ་ད་ལྟ་ང་ཚོ་རང་རྒྱུད་པ་དེ་ཚོ་འདི་བྱས་པ་ཡིན་ན་སྒོམ་སྤང་ལས་ཕྲ་བའི་སྤང་བྱ་རེད་ཟེར་ལབ་ཀྱི་འདུག་བ། རེད་བ། ཡིན་ན་ཡང་ད་ལྟ་སྐབས་འདིར་ཨ་ནི་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་དེ་ལས་ཕྲ་བའི་ཨ་ནི་ག་རེ་ཟེར་དགོས་རེད་འདི་ཅིག་ཕལ་ཆེར་ཡོད་མ་རེད་བ། ད་རྒན་གྱིས་ནི་སོང་བ་ཡིན་ན་ཤེས་པ་དེ་ལ་ཤེས་འདོད་ཀྱི་ཡོད་པ་ཡིན་ན་འདི་བཞག་ཆོག་གི་རེད་ཟེར་ཡོད་རེད་བ། ད་འདི་བཞག་ཆོག་གི་རེད། འདི་དམིགས་པ་དང་རྣམ་པ་འགལ་རེད་ཟེར་གྱི་ཡོད་རེད། ད་ལྟ་ང་ཚོ་བདེ་གཤེགས་སྙིང་པོ་ནང་ལོགས་ལ་ཨ་ནི་ཤེས་པ་ལ་ཤེས་བྱ་དགོས་ཀྱི་རེད་ཟེར་བ་ནི་ཡེ་མེད་པའི་ཤེས་པ་ཅིག་ཡོད་མ་རེད་བ། དེ་མེད་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཤེས་འདོད་འདི་འདྲ་ཅིག་རེད། འདི་ཤེས་པ་རེད། འདི་དམིགས་པ་འདི་རེད། འདི་འཛིན་སྟངས་འདི་རེད་ཟེར་ཡ་དེ་འདྲ་བཞག་ཐུབ་ཀྱི་ཡོད་འགྲོ་མི་འགྲོ་རེད་བ། ད་དེ་ཧ་གོ་མ་སོང་ད། དྲི་བ་དང་པོ་དེ་མོ་གཉིས་པ་དེ་རྒྱབ་དེ་རོ། དྲི་མ་དེ་གནས་སྐབས་དེ་ག་རེ་ཟེར་ན། སེམས་ཀྱི་སྟེང་ཆོས་ཉིད་དེ་གནས་སྐབས་སྒྲིབ་པའི་ལྷན་སྐྱེས་རེད་ཟེར་གསུངས་འདུག་སྒྲིབ་པའི་ལྷན་སྐྱེས་རེད་གསུངས་པ་ན་མ་རིག་བག་ཆགས་ཀྱི་ལྷན་དེ་འགྲོ་མི་ང་ཚོ་ཟག་བཅས་ཞེན་པ་ར་གྲུབ་དེ་ལ་འོ་དེ་ག་ནས་དེ་གསུངས་དྲི་ཟེར། ད་ལྟ་དྲི་མས་བསླད་དང་མ་བསླད་ཟེར་འོང་དུས་ཙམ་པ་ལ་ཨ་ནི་ཆོས་ཉིད་དེ་ནི་དྲི་མས་བསླད་དང་མ་བསླད་ཟེར་འོང་དུས་ཙམ་པ་ཆོས་ཉིད་ཁོ་རང་ཨ་ནི་འདུས་མ་བྱས་ཡིན་པ་ཡིན་ཙང་དྲི་མས་བསླད་འགྲོ་ཡ་ཅིག་ནི་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་ཚོས་ནི་དྲི་མས་བསླད་ཀྱི་རེད་ཟེར་ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ཆོས་ཉིད་དེ་གི་སྟོང་གཞི་གི་སེམས་འདུག་བ། སེམས་དེ་དྲི་མས་བསླད་པ་ཡིན་ཙང་ཁོ་གི་སྟེང་གི་ཆོས་ཉིད་དེ་ཡང་དྲི་མས་བསླད་པ་བཞག་གི་ཡོད། དཔེར་ན་ང་ཚོས་དྲི་བཅས་སེམས་ཀྱི་ཆོས་ཉིད་དང་དྲི་མེད་སེམས་ཀྱི་ཆོས་ཉིད་ཟེར་ལབ་ཀྱི་ཡོད་བ། དྲི་བཅས་དང་དྲི་མེད་ཟེར་ལབ་འོང་དུས་ཙམ་པ་ཨ་ནི་དེ་གི་སྟེང་གི་ཆོས་ཉིད་དེ་དྲི་མ་དང་བཅས་མ་བཅས་ཟེར་ལབ་ཀྱི་ཡོད་མ་རེད། དེ་ལྟ་མི་ཤེས་ན་རེད་བ། ཡིན་ཡང་དེ་སྟོང་གཞི་གི་སེམས་དེ་ནི་དྲི་མ་དང་བཅས་པ་བཅས་པའི་ཆ་ནས་དྲི་བཅས་སེམས་ཀྱི་ཆོས་ཉིད་དང་། དེ་གི་སྟོང་གཞི་དེ་ཨ་ནི་དྲི་མ་དང་མ་བཅས་པའི་ཆ་ནས་དྲི་མེད་སེམས་ཀྱི་ཆོས་ཉིད་ཟེར་ལབ་ཀྱི་ཡོད་བ། དེ་ནང་བཞིན་རེད་འགྲོ་ས་ནི་དེ་ཡོད། ཨོ་ཁེ་ཨོ་ཁེ། དྲི་བ་ཞིག་ཤེས་ཆོག་ཟེར་བ། ཨོ་ཁོ་ན། རེད། ཅི་རེད་སོང་ད་གཟོད་ཉེ་རང་བཀྲ་ཤིས་པའི་རྗེས་ལ་ལས་ཀྱི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་གསུངས་འདུག་ཨོ་དེ་ལས་ཀྱི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་དེ་མཐར་ཐུག་པ་ཁོ་གྲུབ་ཀྱི་མི་འདུག་ཉེ་རང་བཀྲ་ཤིས་པའི་རྗེས་ལ་གོ་འདུག་ད་དེ་དེ་ནི་ག་ལས་ཀྱི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་ཐུག་གི་རེད་ཐུག་གི་མ་རེད། གལ་སྲིད་གྲུབ་སོང་ན་ནི་ག་ཅི་དེ་ཤི་ད་ཞོག་ནི་རེད་བ། ད་ནི་ག་ཐམས་ཅད་མཁྱེན་པ་ཐོབ་པ་ལ་ཐུག་གི་འདུག་བ། ད་ཤི་བ་གྲུབ་ཤི་གྲུབ་ཞོག་ན་ག་ཁྱང་ན་ཅུང་ག་རེ་འདུག་རེད་རེད་རེད། ད་དེ་ཡག་པོ་ལབ་སོང་ར། དེ་ནས་ཐམས་ཅད་མཁྱེན་པ་ཐོབ་པ་ལ་འགྲུབ་ཀྱི་རེད་པས་ཟེར་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་འགྲུབ་ཀྱི་རེད། ཨ་ནི། ཡིན་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་འགྲུབ་ཀྱི་མ་རེད་ཟེར་ལབ་དགོས་རེད་བ། ཨ་ལས། གཙོ་བོ་མི་འགྲུབ་ཀྱི་ལས་ཀྱི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་དེ་ཆོས་ཅན་ལྟར་ཀྱི་མ་རེད། ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་མི་འགྲུབ་རྒྱུ་མཚན་དེ་ཁ་ཁ་མ་རེད། ད་ཁ་ཁ་གི་མེད་ད་རེད་བ། ད་ལྟ་ང་ཚོ་ལ་ལས་ཀྱི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་རེད། འོ་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་མི་འགྲུབ་རྒྱུ་མཚན། རེད་བ། ད་ཨ་ནི་ལས་ དེ་བས་ཐུབ་ཀྱི་འདུག་བ། གཙོ་བོ་འགྲུབ་ཀྱི་འདུག་བ། རེད། ད་ག་རེད། གཙོ་བོ་མི་འགྲུབ་རྒྱུ་མཚན། གཙོ་བོ་འགྲུབ་ཀྱི་ཡོད་མ་རེད། གཙོ་བོ་མི་འགྲུབ་རྒྱུ་མཚན། གཙོ་བོ་འགྲུབ་སོང་པ་ཡིན་ན། མི་འགྲུབ་རྒྱུ་མཚན། མི་འགྲུབ་པ་ཡིན་པར་ཐལ་ཟེར་བ་ཞིག་ག་རེ་ཟེར་བ། ཨ་ལས་འགྲུབ་མ་རེད། མི་འགྲུབ་རྒྱུ་མཚན། ད་འགྲུབ་སོང་པ་ཡིན་ན་ཁོ་གི་ཡིན་ནི་ག་རེ་ཟེར་དགོས་རེད། རྨོངས་པ་འདུག་བ། རྨོངས་མ་རིག་པ་འདུག་བ། རྨོངས་པ་མ་རིག་པ་དེ་གི་རིགས་འདྲ་དེ་ཉན་རང་དགྲ་བཅོམ་པ་དང་གང་ཟག་ལ་ལྡན་པའི་གང་ཟག་གི་དེ་ལ་རིགས་འདྲ་དེ་འབྱུང་བར་མ་གྱུར་རེད། ད་ལྟ་རེད་བ། ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། ལས་ཀྱི་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་རྨོངས་པའི་མ་རིག་པ་བཞི་པ་དེ། ཨ་ནི་ག་རེ་ཟེར་དགོས། དག་ས་ལ་གནས་པའི་ཨ་ནི་གང་ཟག་དང་ཨ་ནི་ཉན་རང་དགྲ་བཅོམ་པ་ལ་སོགས་པ་ཅན་ལ་འབྱུང་བའི་རིགས་དེ་རེད་མི་འདུག་ཨ་ནི་དེ་ཡིན་པ་ཡིན་ན་ཁོ་ཨ་ནི་གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་འགྲུབ་ཀྱི་མ་རེད་ལ། ཨ་ནི་གཙོ་བོ་གྲུབ་སོང་ངས་ཁས་ལེན་གནང་དགོས་ཀྱི་འདུག་གཙོ་བོ་གྲུབ་སོང་ངས་ཁས་ལེན་གནང་དགོས་ཀྱི་འདུག་ཨ་རེད་ད་ག་ལ། དེ་དྲི་བ་ཞིག་ཞུ་ཆོག་མི་ཁོ་རེ་དམིགས་རྣམ་དང་དེ་འདྲ་ཅིག་ཡོད་དགོས་རེད། དེའི་ཐོག་ནས་གི་བདེན་འཛིན་ལས་ཕྲ་བ་མ་ཡིན་པ་ཤེས་ཐུབ་རེད་དུ་གསུངས་འདུག་ད་ཤེས་པ་ཡིན་ན་ཁྱོད་ནི་དམིགས་རྣམ་ཡོད་པའི་ཆ་རེད་པས། གལ་སྲིད་ཆགས་པ་ཡིན་ན་ད་ང་ཚོ་ཐལ་འགྱུར་ལུགས་ལ་སེམས་མེད་གང་ཟག་ལ་སོགས་མི་འདོད་ཡིན་ཙང་ནི་གང་ཟག་དེ་ཚོ་ད་བརྒྱལ་བ་ལ་སོགས་དྲན་པ་ཐོར་བ་ལ་སོགས་པ་དང་གཉིད་འཐུག་པོ་ལས་ཁུ་བའི་གཉིད་ལ་སོགས་ཤེས་པ་འགྱུར་བ། འོ་དེ་ཚོ་ཚང་མ་དེ་ནི་དམིགས་རྣམ་རེ་རེ་ངོས་འཛིན་ཐུབ་རེད་པས། འདི་ཐུབ་ཡོད་ན་ད་གང་ཟག་དྲན་པ་ཐོར་བརྒྱལ་བ་འགྱུར་བ་དེ་གང་ཟག་གི་ཤེས་པ་ཅིག་ཡོད་ལ། འོ་ལ་ད་སེམས་མེད་གང་ཟག་མ་ཡིན་ཙང་ནི་དེའི་རྒྱུད་ཀྱི་ཤེས་པ་དེ་དམིགས་རྣམ་ག་རེ་རེད་ཟེར་བ་དེ་ཡིན་ངོས་འཛིན་པ་ཅིག་ཡིན། ད་དེ་གའི་ནི་ཤེས་པ་ད་ང་ཚོས་ནི་ག་རེ་རྨི་ལམ་གྱི་གནས་སྐབས་སུ་ན་མི་འདུག་ད་ནི་ང་ཚོ་བརྒྱལ་འགྲོ་ཡ་ཅིག་རེད་བ། བརྒྱལ་བའི་གནས་སྐབས་སུ་གང་ཟག་དེ་གི་རྒྱུད་ཀྱི་ནི་ཤེས་པ་དེ་གི་དམིགས་པ་དང་རྣམ་པ་ག་རེ་རེད་ཟེར་དེ་ངོས་འཛིན་བྱེད་ཡ་ཅིག་ཡོད་མ་རེད། ཡོད་ན་ཡང་ཁོ་གི་ནུས་པ་དང་ལྡན་པ་ཡོད་རེད་ཟེར་ན་ཡོད་རེད། ཁོ་སྐབས་དེ་ལ་དེ་ལ་ག་རེ་ག་བ་ག་བ་དང་འཕྲད་དང་མ་འཕྲད་ཀྱི་ཚུལ་གྱིས་སྐྱེ་རྒྱུ་རེད་མ་གཏོགས། ངས་ནི་གང་ཟག་འདི་གི་ལ་ནི་འདི་ཨ་ནི་རྒྱན་ནས་བྱ་འདི་ཕྱིར་ཨ་ནི་ཤེས་པ་གི་འདི་འཛིན་གྱི་ཡོད་ཟེར་ནས་ལབ་བསྡད་ས་ཡོད་མ་རེད་བ། དེ་ནི་སྐབས་དེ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 ་ལ་ག་རེ་ག་རེ་སྐྱེ་གི་འདུག་ལྟ་ཡ་རེད་མ་གཏོགས་དེ་ཡོད་མ་རེད་ད་ལྟ། ང་དེ་དྲི་བ་ཆུང་ཆུང་ཅིག་དྲི་ཆོག་པ་ཞིག་ད་དེ་ང་ཚོ་འདི་ནང་ལ་རྒྱལ་བ་འདི་ནང་ལ། དབུ་སེམས་གཉིས་ཀྱི་ལུགས་ལ་དྲི་མ་མ་ལོག་པ་ཡིན་པ་མི་ཚད་པའི་ཤེས་བྱེད་ལ་ད་ལྟ་ལེགས་བཤད་གསེར་ཕྲེང་གི་ལུགས་དེ་མར་དྲངས་ནས་འགྲོ་བཞག་འདུག་དེའི་ཐོག་ལ་རྒྱལ་བའི་ཞིབ་ཏུ་དེ་མར་ལུས་དྲངས་པ་ཙམ་མ་གཏོགས་དྲི་མ་མ་ལོག་པ་ཡིན་པའི་རྒྱུ་མཚན་དེ་རང་ལུགས་འདྲ་བོ་ཞིག་མི་སེར་གྱི་སུས་མི་འདུག་དེ་འདྲ་ཡིན་ཙང་དེའི་ཐོག་ལ་ཡིན། སྤྱིར་བཏང་ང་ཚོ་ག་རེ་རེད་ཟེར་ན་དབུ་མ་པའི་ལུགས་ལ་དྲི་མ་ལོག་པ་ཡིན་དུས་དེ་ཁོ་བདེན་པ་མ་གྲུབ་པའི་གནད་ཅིག་རེད། སེམས་ཙམ་པའི་ལུགས་ལ་ག་རེ་ཟེར་དྲི་མ་ལོག་པ་ཡིན་པའི་རྒྱུ་མཚན་དེ། ད་རྫས་སུ་བསྡད་ཡོད་ཕུང་པོའི་གནས་ལུགས་ལ་གོ་ཡོད་གཙོ་དོན་རྟོག་བཏགས་ལ་འཛིན་པའི་ཚུལ་མིན་ཡིད་བྱེད་ཀྱི་ཤེས་པས་དེའི་རྒྱུ་ཡིད་སུ་ཞུ་བའི་སྒོ་ནས་ལྡོག་པ་ཉིད་ལ་དེ་ལོག་པ་ན་འབྲས་བུ་གཅིག་པའི་ཆགས་སོགས་ཀྱི་རང་གི་ངང་གིས་ལྡོག་པའི་ཕྱིར་འདྲ་རུང་ཡིན་པའི་ལོག་པར་འདོད་དོ་ཟེར་བ་རེད་བ། དེ་ཡིན་ཙང་ད་སེམས་ཙམ་པའི་ལུགས་ལ་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་དྲངས་ནས་ཤེས་པའི་གི་ད་ཕ་གི་བློ་ཞིག་རེད་འདོད་ན་དྲི་མ་ཡིན་ཙང་དྲི་མ་དེ་ལོག་པ་ཟེར་གི་རེད། དེ་རྒྱུ་རྟོགས་པའི་རྟགས་ཀྱིས་འབྲས་བུ་དེ་རང་གི་ངང་གིས་ལྡོག་འགྲོ་གི་ཡོད་པ་ཡིན་ཙང་ལོག་པ་རེད། ལོག་པ་ཡིན་པའི་རྒྱུ་མཚན་དེ་རེད་བ། དེ་ཡིན་ཙང་ད་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། དཔེར་ན་དབུ་མ་པའི་ལུགས་ལ། ད་དྲི་མ་ལོག་པ་ཟེར་གི་དེ་དྲི་མ་ལོག་པ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་དེ་ཚོ་ལོག་པ་ཟེར་གི་དེ་ལ། ཁོ་རང་གི་རང་བཞིན་ཁོ་རང་གཉེན་པོའི་སྟོབས་ཀྱིས་ཁོ་ལྡོག་རུང་ཡིན་པ་དང་སྤོང་རུང་ཡིན་པའི་གི་ཆ་ནས་ལོག་པ་ཟེར་འཇོག་གི་ཡོད་རེད་བ། ད་དེ་སྤོང་རུང་ཡིན་པ་དང་གཉེན་པོའི་སྟོབས་ཀྱིས་འདྲ་རུང་ཡིན་པ་དང་ལྡོག་རུང་ཡིན་པ་དེ་ག་པར་ཐུག་རེད་ཟེར་རྒྱུ་མཚན་ཐ་དུས་སེམས་བདེན་པ་མ་གྲུབ་པའི་རྒྱུ་མཚན། འགྲོ་ཡོད་པ་རེད་དང་གི་སེམས་བདེན་པ་མ་གྲུབ་པའི་རྒྱུ་མཚན་གྱིས། དེ་ཡིན་ཙང་། དཔེར་ན་ད་ཉོན་མོངས་པ་དང་ག་རེ་ཟེར་ན་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དེ་ཚོ། ལོག་པ་དང་གཉེན་པོའི་སྟོབས་ཀྱིས་ཁོ་ལྡོག་རུང་ཡིན་ཟེར་ཡ་གི་ལྡོག་རུང་དེ། ཁོ་རང་ཉོན་མོངས་པ་ཁོ་རང་གི་གསལ་རིག་གི་ཆ་དེ་འཇོག་གི་ཡོད་རེད་དང་། ཉོན་མོངས་པ་ཁོ་རང་གི་གསལ་རིག་གི་ཆ་དེ་ལ་ཉོན་མོངས་སྤོང་རུང་གི་ཚུལ་གྱིས་ཡོད་དེ་ངེས་ཀྱི་བུ་གའི་སྒྲོ་བཏགས་ཀྱི་ཆ་གི་ཟེར་ནས་གསལ་རིག་གི་ཆ་དེ་དང་ཉོན་མོངས་དེ་གི་གསལ་རིག་གི་ཆ་དང་ཉོན་མོངས་དེ་གི་སྒྲོ་བཏགས་ཀྱི་ཆ་ཟེར་ནས་སྤོང་རུང་དེ་ཡོད་པའི་ཤེས་པ་ལོགས་ཀ་ཞིག་འཇོག་དགོས་རེད། དཔེར་ན་ང་ཚོ་ག་རེ་རེད་ཟེར་ན་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་འདྲ་བོ་འཇོག་ཞེ་ན་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཁོ་རང་བི་གའི་སྤོང་རུང་གི་བི་གའི་ལོག་པའི་དྲི་མ་དེ་རེད་ཟེར་གི་རེད་དང་། དེ་ལས་ལྡོག་སྟེ་བི་གའི་སྤོང་རུང་མ་ཡིན་པའི་གི་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་གསལ་རིག་གི་ཆ་བི་གའི་གང་ཟག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་སྤོང་ན་ཡང་ཁོ་གསལ་རིག་གི་ཆ་དེ་གའི་སོ་སྐྱེའི་ས་ལ་འགྲོ་རུང་གི་རིགས་ཤིག་ཡོད་རེད་དོ་ཡོད་མ་རེད། ད་དེ་ཚོ་དེ། ལགས་སོ། དེ་ད་ལྟ་ཨ་ནི་ག་རེ་རེད་ཟེར་དགོས་རེད་ཟེར་ན། བདེན་འཛིན་དེ་ཨ་ནི་ཁོ་གསལ་རིག་གི་ཆ་དེ་ལ་སངས་རྒྱས་ས་ལ་འགྲོ་གི་རེད། ཨ་ནི་དེ་མ་ཡིན་པའི་སྒྲོ་འདོགས་ཀྱི་ཆ་དེ་ཡང་འགྲོ་གི་མ་རེད་ཟེར་ཡ་གི་ཨ་ནི་བཤད་སྟངས་ཅིག་ཡོང་གི་ཡོད་རེད་བ། ཡིན་ན་ཡང་ད་ངས་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་དུས་ཙམ་པ་ད་བདེན་འཛིན་དེ་ཨ་ནི་གློ་བུར་བ་རེད་ཟེར་གོ། བདེན་འཛིན་དང་མཚུངས་ལྡན་དུ་སོང་སེམས་དེ་ཡང་ཨ་ནི་སངས་རྒྱ་བ་རེད་མི་འདུག་ཟེར་ན་རྡོག་རྡོག་དེ་ཨ་ནི་གློ་བུར་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་ཚོས་ཨ་ནི་རྟ་མགྲིན་གྱི་ནང་ལ་ཡང་། ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་ཡོང་དུས་ཙམ་པ་དེ་ཡི་ཁ་ཐུག་ལ་ཆགས་སོགས་ཀྱི་དྲི་མ་རྣམས་ཆོས་ཅན། གློ་བུར་བ་ཡིན་ཏེ། ཨ་ནི་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པའི་བློ་ཡིན་པའི་ཕྱིར་ཟེར་དེ་འདྲ་ཟེར་ལབ་འདུག་བ། ད་སེམས་ཀྱི་གནས་ལུགས་ལ་ཕྱིན་ཅི་ལོག་ཏུ་ཞེན་པའི་བློ་ཡིན་ན་གློ་བུར་བ་ཡིན་ཁྱབ་ཟེར་ཏེ་སྒྲུབ་རེད། ད་ལྟ་ང་ཚོ་རྣམ་འགྲེལ་གྱི་ཐ་ན་ཟེར་གྱི་ཁ་ཐུག་ལ་ར་བ་སྦྱོང་སྦྱོར་གྱི་ཁ་ཐུག་ལ། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་ངས་བསམ་བློ་བཏང་པ་ཡིན་ན། ད་ལྟ་བདེན་འཛིན་ཁོ་རང་ཨ་ནི་གློ་བུར་བ་རེད། ཁོ་ཨ་ནི་སངས་རྒྱས་ས་ལ་འགྲོ་རུང་མི་འདུག་ཟེར། ད་ཕལ་ཆེར་ཐིག་ལ་གོ་མི་འགྲོ་བསམ་གྱི་འདུག་བ། བདེན་འཛིན་ཁོ་རང་གི་གསལ་རིག་གི་ཆ་དེ་ལ་བདེན་འཛིན་ཁོ་རང་ཞུགས་པ་རེད། ལགས། བདེན་འཛིན་གྱི་གསལ་རིག་གི་ཆ་དེ་ལ་བདེན་འཛིན་ཞུགས་པ་རེད། ད་རྡོག་རྡོག་བྱས་ན་བདེན་འཛིན་ཁོ་རང་དྲི་མའི་རང་བཞིན་ལ་ཞུགས་ཚར་ད། ཞུགས་ཚར་བ། རེད། ད་ཞུགས་ཚར་རེད། བདེན་འཛིན་ཡིན་ན་ཁོ་རང་གི་གསལ་རིག་གི་ཆ་དེ་ལ་ཁོ་རང་བདེན་འཛིན་གྱི་རང་བཞིན་དེ་ཞུགས་པའི་ཁྱབ་པ་ཁས་ལེན་རེད། བདེན་འཛིན་ཡིན་ན། ད་དེ་ལྟ་ཅི་ཡོད་རེད། བདེན་འཛིན་ཡིན་ན་ཁྱབ་པ་ཡོད་མ་རེད་ད། བདེན་འཛིན་ཡིན་ན་ཁྱབ་པ་ཡོད་མ་རེད། ད་བདེན་འཛིན་ཡིན་མཁན་ཁོ་རང་གི་གསལ་རིག་གི་ཆ། བདེན་འཛིན་སྤངས་པའི་གནས་སྐབས་ལ་བདེན་འཛིན་ཁོ་རང་གི་གསལ་རིག་གི་ཆ་ཡར་སོ་སྐྱེ་ས་འགྲོ་ངེས་ཡོད་རེད། ཡོད་རེད་ཡོད་རེད། ཡོད་རེད། ད་བདེན་འཛིན་ཡིན་ན་ཁོ་རང་གསལ་རིག་གི་ཆ་གིས་ཁོ་རང་བདེན་འཛིན་ཡིན་པའི་ཆ་དེ་སྤངས་ན་ཡང་ཁོ་ཚོ་བདེན་འཛིན་གྱི་གསལ་རིག་གི་ཆ་གིས་ཡར་སོ་སྐྱེ་ས་འགྲོ་ངེས་ཡོད་རེད་བ་ད། བདེན་འཛིན་ཁོ་རང་ལ་ཡོད་མ་རེད། བདེན་འཛིན་ངོ་བོ་གཅིག་ལ་ཡོད་ན་བདེན་འཛིན་གཞན་པ་གཅིག་ལ་དུས་ལ་ཡོད། ད་ཡིན་ལ་ཡོད་དེ་རེད། བདེན་འཛིན་ཡིན། རེད་བ། ད་རྩ་བའི་ངས་ག་རེ་བསམ་བློ་བཏང་གི་ཡོད། བདེན་འཛིན་ཁོ་རང་ཟེར་བ་དེ་ངོ་བོ་ཉིད་ཀྱི་སྒྲིབ་པ་ཆགས་ཡོད། བདེན་འཛིན་ཁོ་རང་། ཡིན་ན་ཡང་བདེན་འཛིན་དང་མཚུངས་ལྡན་དུ་སོང་བའི་ད་ང་ཚོས་ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་འགྲོ་གི་ལབ་ན་རེད་བ། ཨ་ནི་སངས་རྒྱས་ས་ལ་འགྲོ་ཡིན་གྱི་ད་གྲུབ་མཐའ་དབུ་མ་དེ་ཚོ་ནས་བཞག་བསྡད་ཡག་གི་མཚན་གཞི་གི་རྣམ་ཤེས་ད་དེ་འདྲ་ཡོད་པ་ཡིན་ན། དེ་ཡིན་ན་བདེན་འཛིན་དང་མཚུངས་ལྡན་དུ་སོང་བ་དེའི་ཚེ་ཁོ་ངོ་བོ་ཉིད་ཀྱི་སྒྲིབ་པ་མ་རེད། ཁོ་ངོ་བོ་ཉིད་ཀྱི་སྒྲིབ་པ་མ་ཡིན་པ་ཡིན་ཙང་ཁོ་གིས་ཨ་ནི་རྒྱུན་དེ་སངས་རྒྱས་ས་ལ་འགྲོ་ཆོག་གི་རེད་བསམ་གྱི་ཡོད། ད་གང་ལྟར་སྒྲིབ་པ་དེ་ལ་ངོ་བོ་ཉིད་ཀྱི་སྒྲིབ་པ་དང་ངོ་བོ་ཉིད་ཀྱི་སྒྲིབ་པ་མ་ཡིན་པའི་གཉིས་ཕྱེ་ནས་ཨོ་དེ་ཡིན་ན་དྲི་བ་ཞིག་ལ་འགྲིག་གི་ཡོད་མེད་འགྲོ་བསམ་གྱི། རྒན་མ་རེད། ས་དང་པོ་གནས་སྐབས་ཀྱི་སྒྲིབ་པ་དང་ས་གཉིས་པའི་གནས་སྐབས་ཀྱི་སྒྲིབ་པ་རེ་རེ་གི་སྐབས་ལ་དངོས་མེད་གསལ་བོ་ཅིག་གང་ན་ཡང་ཡོད་མ་རེད་ལབ་སོང་བ། ལགས་སོ། ད་ག་རང་རེད། དེ་ལགས་སོ། སེམས་ཙམ་ན་གསལ་བོ་འདུག་གི་མོ་གཉིས་གཉིས་དང་འདི་གཉིས་ལ་ཅག་ཅིག་ཆ་ཚང་སྦྱར་བ་འདུག་སེམས་ཙམ་སྐབས་ན། མ་རེད། ད་སེམས་ཅན་ནང་ལོགས་ལ་བཞག་ཡ་དེ་རེད་བ། རེད། ཡོད་རེད་བ། ད་དེ་མེད་ཟེར་ཡོད་མ་རེད་བ། ཡོད་རེད་ཡོད་རེད་ནས་ན་འདི་རེད་དེ་ལུང་དུ་འཇུག་པ་ཞིག་རེད་བ། དེ་ནས་རྒན་གྱིས་ཡང་ཤེས་རིག་གི་ཤེས་སྒྲིབ་བཞེད་པའི་གི་ར་ཤེས་རིག་གི་ཤེས་སྒྲིབ་མི་བཞེད་པའི་གོང་དེ་ལ་སྟག་ཚང་ལོ་ཙཱ་བ་ལུང་དེ་དྲངས་འདུག་བ། དཔེ་ཐབས་སྐྱོ་བོ་ཞིག་རེད་བསམ་གི་འདུག་རེད་བ། སྟག་ཚང་ལོ་ཙཱ་བ་ལ་ལུང་དྲངས་ནས་འགྲིག་གི་ཡོད་ན་རྗེ་རིན་པོ་ཆེ་ལ་འགལ་ཆེན་འགྲིག་གི་ཡོད་རེད། སྟག་ཚང་ལོ་ཙཱ་བ་འགལ་ཆེན་འགྲིག་གི་གསུངས་ཡོད་རེད་བ། གཅིག་རེད་བ། ད་ཁྱོད་ཤེས་རིག་གི་ཤེས་སྒྲིབ་མིན་པའི་ཁུངས་མ་རག་དེ་གསུངས་རེད་བ། རེད། དེ་ང་རང་དཔེ་ན་ག་རེ་བསམ་གི་འདུག་གཅིག་བྱས་ན་དེ་གཅིག་བྱས་ན། དེ་ནས་ག་རེ་ཟེར་ན། ཤེས་རིག་གི་ཤེས་སྒྲིབ་དེ་ཡབ་སྲས་ཡོང་ག་ལ་ཡོད་མ་རེད། ད་ལྟ་དེ་ལ་ད་དྲི་རང་ང་ཚོ་ཁ་སང་ལྟ་གི་འདུག་བ། དེ་ནང་ལ་ག་རེ་བྱུང་བ་རེད། རྒྱུའི་མཚན་ཉིད་དང་རྟེན་གྱི་མཚན་ཉིད་དང་མ་རིག་པའི་མཚན་ཉིད་ཟེར་བཞག་པ་ཟེར་དུས། ཟག་མེད་ཀྱི་ལས་དེ་དག་མ་རིག་པ་ལ་བཞག་པ་རེད། ཟག་མེད་ཀྱི་ལས་དེ་སེམས་བྱུང་སེམས་པ་ལ་བཞག་ཡོད་བ། ད་ག་རང་མ་རིག་བག་ཆགས་ཀྱི་ས་ཟེར་བ་དེ་མ་རིག་པ་རང་ལ་བཞག་ཡོད་བ། མཚན་ཉིད་བཞག་ཡོད། ད་ག་རང་དེ་འདྲ་བཞག་ཡོད་བ། དེ་ཡི་དག་ལ་ཤེས་སྒྲིབ་ཡིན་པ་དེ་འདྲ་བཞག་ཡོད་བ། འོ་དེ་ཚོ་ག་རེ། ད་དེ་ག་རེ་རེད་ཟེར་གྱི་ཚུལ་ཡོད་མ་རེད། ཞེ་དྲག་བྱས་བ། ད་ལྟ་དེ་ཚོ་གིས་ཨ་ནི་ད་ལྟ་ང་ཚོ་དེ་ལ་ལྟ་སྟེ་ནང་སོང་ཤ་ཡ་དེ་ཨ་ནི་དགེ་ལྡན་པ་གི་བརྒྱུད་པ་དེ་ཚོ་གིས་ཨ་ནི་ཁོང་ཚོ་བྱས་ནས་ཤེས་པ་སྐྱེ་བའི་ཤེས་སྒྲིབ་ཤེས་སྒྲིབ་ཡོད་པའི་ཁོང་ལ་རྩ་བ་ཉིད་ནས་ལངས་ནས་ཡོང་བ་རེད་བ། ཕལ་ཆེར་ཨ་ནི་ཁྱེད་ཚོས་ཨ་ནི་ག་ཤེས་པ་སྐྱེ་བའི་ཤེས་སྒྲིབ་འདོད་མཁན་གྱི་བརྒྱུད་པ་དེ་ཚོ་གིས་ཡང་ཨ་ནི་དེ་ལ་ལྟ་སྟེ་ཁོང་དེ་ཕལ་ཆེར་ཁྱེད་ནས་དྲངས་ནས་ཨ་ཡོད་པ་ཡོད་ཕལ་ཆེར་ཡོད་མ་རེད། ངས་ད་ལྟ་མཐོང་མ་སོང་། རེད་བ། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོས་ཨ་ནི་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་པའི་ཟེར་བ་དེ་ལ་ལྟ་སྟེ་ཁོང་ཁས་ལེན་གྱི་ཡོད་ན་དེ་ལ་ཁོང་མ་རག་ཡོད། གང་ལྟར་ཤེས་པ་སྐྱེ་བའི་ཤེས་སྒྲིབ་ཡོད་པའི་ཁོང་མ་རག་ནས་དེ་ཁས་ལེན་ཡོད་ཀྱི་རེད་བ། དེ་རེད། ད་ལྟ་ངས་འདིའི་ནང་ལ་ག་རེ་ཟེར་ལབ་ཀྱི་ཡོད་ཟེར་བ་ཙམ་པ་ད་ལྟ་སྟག་ཚང་བ་ཡོད་དེ་དཔེ་གསལ་བོ་འདུག་བ། ཨ་ནི་ག་རེ་ཟེར་ན་ཕྱི་ལོགས་ཀྱི་མི་དེ་ཚོ་ཧ་གོ་ཡི་གོ་ཡི་ལ་ང་ཚོ་ནང་གི་མི་དེ་ལ་ཧ་མ་གོ་ཡ་ག་རེ་བྱས་རེད་ཟེར་ངས་དེ་ཅིག་ལ་དྲངས་ཡིན། རེད་བ། ཕྱི་ལོགས་ཀྱི་མི་དེ་ཚོ་ཏག་ཏག་ཧ་གོ་དེ་ནང་པ་དེ་ནས་ཡིན་ན་ཧ་མ་གོ་ཁྱད་མཚར་ཡོད། ཕྱི་ལོགས་ཀྱི་མི་དེ་ཚོ་འགན་ཐུབ་དགོས་རེད། ང་ཚོ་འགན་ཐུབ་ཀྱི་ཡོད་མ་རེད་ཡ། ལས་ལས་ད་ལྟ་འདི་གི་དྲི་བ།